ཁམས་བཟང་། VOA ཨ་རི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མར་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ཀུན་གླེང་ལས་རིམ་གྱི་སྲིད་སྐྱོང་འོས་མི་གཉིས་ལ་ཡང་རང་གི་ལོ་རྒྱུས་དང་འབྲེལ་བའི་བཅར་འདྲི་ཚན་པ་གཅིག་དང་། དེའི་རྗེས་སུ་འོས་མི་གཉིས་སོ་སོའི་ལས་རིམ་དང་འཆར་གཞི་དང་ནི་སྲིད་བྱུས་སོགས་ཀྱི་སྐོར་དང་འབྲེལ་བའི་བགྲོ་གླེང་གི་རིམ་པ་ཞིག་བཅས་གོ་སྒྲིག་ཞུ་རྒྱུ་ཡོད་པས། ད་རིང་གི་ཀུན་གླེང་ལས་རིམ་ནང་ལ་ཡང་སྲིད་སྐྱོང་འོས་མི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་ལ་ཡང་ཁོང་འཚར་ལོངས་དང་སྤྱི་ཚོགས་ནང་འགན་འཁུར་གྱི་འཕེལ་རིམ་ད་ག་ནས་ཉམས་མྱོང་སོགས་ཀྱི་སྐོར་ལ་ཡང་སྒེར་གྱི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ད་རིང་ང་ཚོའི་རླུང་འཕྲིན་ཁང་ལ་ཡང་བསྐྱར་དུ་འདུག་བྱས་ཕེབས་པ་ལ་ངས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐོག་མ་དེ་ལ་ཡང་ད་གནམ་ལོ་གསར་བཞད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བྱས་ཙང་སྐུ་ངོ་ད་ད་རེས་སྐུ་ངོ་དེ་འདུག་བྱས་ཝ་ཤིང་ཊོན་འདུག་བྱས་ཕེབས་ཡོད་རེད། ད་ག་ནང་བཞིན་ཨ་རི་ནང་ལ་མཛད་འཆར་ཁ་ཤས་ཡོད་ཙང་འདི་སྐུ་ངོ་སྐུ་སྒེར་གྱི་ཐོག་ནས་ཕེབས་པ་ཅིག་ཡིན་ན་ཡང་ཅིག་གཞུང་འབྲེལ་མཛད་འཆར་དང་འབྲེལ་བ་ཡོད་པ་ནི་ག་འདྲ་ཡིན་ན་ད་རེས། ད་རེས་ད་རིང་ང་དེ་བཅར་ཡ་དེ་སྒེར་ཐོག་ནས་ཡིན། ཐོག་མ་དེ་ལ་ད་དེ་Voice of America བརྙན་འཕྲིན་གཟིགས་མཁན་ཚང་མ་ལ་ད་ལན་ང་ཚོའི་བོད་པའི་ལོ་2143་མེ་སྤྲེལ་ལོའི་གནམ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་ནང་བཞིན་ལོ་གསར་དང་འབྲེལ་བའི་ཐོག་ནས་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་སྨན་བཅོས་ཡག་པོ་འགྲོ་གི་ཡོད་པ་དང་སྐུ་ཁམས་བཟང་པོ་ཡོད་པའི་ཐོག་ནས་མི་མང་ལ་ནི་ཁ་སང་གསུངས་ཡོང་དུས་སྒང་ལ་ཏན་ཏན་རང་མི་མང་རྣམ་པ་བློ་བདེ་པོ་བྱུང་ཡོད་རེད་བསམ་གྱི་འདུག་ད་ལྟའི་བཀའ་ཤག་ཐོག་ནས་ཞུ་ཡ་ལ་ཡིན་པ་ནས་གོང་ས་མཆོག་གི་སྨན་བཅོས་ཧ་ལས་པ་ཡག་པོ་འགྲོ་གི་འདུག་ད་ག་ནང་བཞིན་ཡིན་པ་ཡིན་ནའི་ཡང་སྤྱི་ཡོངས་ཀྱི་སྐུ་གཟུགས་ཞེ་དྲག་ཡག་པོ་འདུག་ཞེས་བྱས་སྨན་པ་རྣམ་པས་གསུངས་ཡོང་དུས་སྐབས་ལ་ཨ་ནི་མི་མང་ཚང་མ་ཐུགས་ཁྲལ་མ་གནང་རོགས་གནང་། ཨ་ནི་ང་ཚོས་གནང་དགོས་ཡ་འདི་སྐུའི་ཞབས་རིམ་སྒྲུབ་ཡ་རེད། རྡོག་རྩ་གཅིག་སྒྲིལ་དམ་ཚིག་གཙང་མ་བྱེད་ཡ་རེད། དེ་ཡོད་དུས་ང་ཚོའི་སྤྱི་དོན་གྱི་བསོད་ནམས་ཀྱིས་ཁྱོག་པ་ཡིན་ན་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཀྱི་རེད། འདི་སོང་ཐུགས་ཁྲལ་མ་གནང་རོགས་གནང་ཞེས་ཐོག་མར་ཞུ་འདོད་བྱུང་སོང་། ད་རིང་འདི་ང་ཝ་ཤིང་ཊོན་DC བཅར་དགོས་དོན་འདི་གཞི་རྩའི་གཞུང་འབྲེལ་གྱི་མཛད་རིམ་ཁག་ཡོད། དེ་ཡིན་པས་ནས་ང་སྒེར་གུང་སེང་ཞུས་བྱས་སླེབས་པ་ཡིན། ད་ལན་ང་འདི་ཝ་ཤིང་ཊོན་སླེབས་པའི་ཞོར་ལ་ཨ་ནི་ད་ལན་ལོ་ལ་ཨ་ནི་གང་ཚོད་ང་ཚོའི་རང་དབང་ཁང་པ་ཟེར་བྱས་ལོ་ལྟར་རེ་བཞིན་ད་འཛམ་གླིང་ནང་ལ་རང་དབང་གི་གནས་བབ་ག་འདྲས་ཡོད་མེད་བྱས་བྱས་སྙན་ཐོ་ཞིག་བཏོན་གནང་གི་ཡོད་རེད། འདི་ནང་ལ་ད་ལན་ལོ་བོད་ནང་ལ་རང་དབང་འདི་ད་ག་ཟེར་རྒྱལ་ཁབ་ནང་ནས་དམའ་ཤོས་ཉུང་ཤོས་ཅིག་རེད་ཤག་ཞེས་ཀྱི་སྙན་ཐོ་ཐོན་ཡོད། འདི་སོང་ཙང་ཨ་ནི་རང་དབང་ཁང་པ་ཁོ་རང་ཚོ་ང་དེ་ཅིག་སྐད་ཆ་བཤད་ག་ཡོང་རོགས་གྱིས། ད་ནང་བཞིན་Wilson Center གི་ཁོ་རང་ཚོ་གནད་ཡོད་མི་སྣ་མང་པོ་ཅིག་བསྐོངས་བྱས། ང་ལ་ཅིག་བོད་དོན་སྐོར་བཤད་ག་ཡོང་རོགས་གྱིས། དེ་ནས་ཨ་ནི་Dallas ལ་སྲིད་འཛིན་ཟུར་པ་George Bush གིས་ད་ཁོ་རང་རང་མཚན་གནས་ཐོག་ནས་ང་ཚོ་དཔེ་མཛོད་ཟེར་གྱི་ཡོད་རེད་དེ་ཉམས་ཞིབ་ལྟེ་གནས་ཁང་བཙུགས་པ་དེ་ལ་བོད་གལ་ཆེན་པོ་ག་འདྲ་ཡིན་མེད་སྐོར་ཅིག་བཤད་ག་ཡོང་རོགས་གྱིས་ཞེས་བྱས། དེ་ནས་ཨ་ལ་བྷ་མ་མངའ་སྡེ་ལ་བཅར་ཡིན། དེ་ནས་ཡང་ཝ་ཤིང་ཊོན་DC ལ་སྔོན་མ་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་Nancy Pelosi མཆོག་ལ་གཟེངས་རྟགས་དང་ཆེ་བསྟོད་ཀྱི་ཨ་ནི་མཛད་སྒོ་ཚུགས་འདུག་དེ་ཅིག་ཡོང་རོགས་ཞེས་དེ་ག་བཅར་ཡིན། ཡིན་ནའི་ཡང་ད་ཁོ་ང་ད་ལན་གཞུང་འབྲེལ་འདི་སྒེར་དོན་ལ་བསྒྱུར་དགོས་དོན་འདི་གང་ལ་ཟེར་ན་ཨ་ནི་ཨ་རིའི་ས་ཆ་ཁག་མང་པོ་ཅིག་ནས་ང་ལ་ཡི་གེ་དང་ཨི་མེལ་མང་པོ་ཞེ་པོ་ཅིག་འབྱོར་ཡོང་འདུག་ཁ་པར་འབྱོར་ཡོང་འདུག་དམིགས་བསལ་ནིའུ་ཡོག་ནས་མི་བརྒྱད་ཅུ་གྱ་གྲངས་ཅིག་མཚན་རྟགས་བརྒྱབ་བྱས་ཡིན་གཅིག་མིན་གཅིག་ཨ་རི་ནང་གསལ་བཤད་གནང་ག་ཡོང་དགོས་ཀྱི་འདུག་གང་ཡིན་ཟེར་ན་ཚད་དང་འགལ་བའི་སྐྱོན་འཛུགས་བྱེད་མཁན་དང་སྤྱི་ཚོགས་ནང་ལ་ཅིག་གླེང་སློང་ཡོང་བསྡད་ཀྱི་འདུག་ཞེས་བྱས་ཁོང་ཚོ་གསུངས་ཡོང་འདུག་ཡིན་ནའི་ང་ད་རིང་འདིར་ནིའུ་ཡོག་བྱས་ཀྲོ་རོན་ཀྲོ་བྱས་ཕར་ལམ་ཨ་ནི་ང་སུའུ་ཙི་ལན་འགྲོ་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ཨ་རིའི་དོན་ཁང་ནང་ལ་གོང་ས་མཆོག་སྐུ་པར་བཙུགས་བཞིན་དུ་ཡོད་རེད་བ། ད་དེ་ངས་གྲོས་ཚོགས་ནང་གསལ་བཤད་བྱས་ཚར་བ་རེད། ཁ་སང་ནོར་ཝེ་རླུང་འཕྲིན་དང་བརྙན་འཕྲིན་ནང་གསལ་བཤད་བྱས་ཚར་བ་རེད། ད་ལྟ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་སྐུ་པར་མར་བཤམས་བྱས་སྲིད་སྐྱོང་སྐུ་པར་པར་ཡར་བཞག་པ་རེད་ཞེས་བྱས་ད་ལྟ་བཤད་བསྡད་དགོས་ས་རེད། གཞིས་ཆགས་ཁག་དེ་གས་ད་དེ་ཁུངས་མེད་གཞི་མེད་ཀྱི་སྐད་ཆ་རེད་བ། གོང་ས་མཆོག་སྐུ་པར་མར་བཤམས་མཁན་བོད་པའི་ནང་ལ་ཡོང་མཁན་མ་རེད། འདི་ན་ལས་བྱེད་ནང་ལ་ཡོང་མཁན་མ་རེད་བ། དེ་འདྲའི་བསམ་ཡུལ་ལ་མ་འདས་པའི་གི་སྐད་ཆ་ད་ལྟའི་ཅིག་བཀྲམ་བསྡད་ཀྱི་ཡོད་པ་འདྲ། དེ་རྩ་བ་ནས་བདེན་པ་མ་རེད། འདི་དུས་སྔོན་མ་ད་དོན་གཅོད་ཁང་པ་གསར་པ་ཉོས་ཡོང་དུས་ཁང་པ་གསར་པའི་རྩིག་པ་ནང་ལ་སྐུ་པར་ཡོང་མ་རེད་བ། སྐུ་པར་ཡོང་མ་རེད་བ། དེ་ངས་ལམ་སང་ཚར་ཡོད་ལ་རེད། སྐུ་པར་ཡོང་མ་རེད་བ། དེ་མེད་པ་ཅིག་རེད། ཡིན་དུས་དང་པོ་དེ་ཨ་ནི་སྲིད་སྐྱོང་པར་བཞག་དེ་རྗེས་དོན་གཅོད་ཀྱི་ཟུར་པ་ཚོའི་པར་ཡོད་པ་བྱས། ད་ག་ནང་བཞིན་སྐུ་མདུན་སྐུ་པར་ཆ་ཚང་ཡོད་པ་བྱས། འདི་ནང་ཨ་རི་རྒྱལ་དར་དང་ཁེ་ན་ཌ་རྒྱལ་དར་དང་བོད་རྒྱལ་དར་ཡོད་པ་བྱས། ད་འདི་ལ་ནི་སྐུ་མདུན་སྐུ་པར་དགོས་རེད་ཞེས་གྲོས་ཚོགས་ནས་དགོངས་ཚུལ་བྱུང་ཙང་ཨ་ནི་སྲིད་སྐྱོང་པར་འདི་ཕར་དོན་གཅོད་ཀྱི་ལས་ཁུངས་ལ་ཕར་བྱས། ཨ་ནི་གོང་ས་མཆོག་སྐུ་པར་ད་ལྟ་ཡིན་ནའི་བཤམས་བསྡད་ཡོད་རེད། འདི་དང་འབྲེལ་བ་བྱས། ད་ག་ནང་བཞིན་འདི་སོང་ཙང་ནི་གོང་ས་མཆོག་སྐུ་པར་མར་ཕབ་བྱས་སྲིད་སྐྱོང་པར་ཡར་བཞག་པར་བདེན་པ་མ་རེད་ཞེས་བྱས་ནན་ཏན་ཐོག་ནས་ཞུ་ཡ་དང་། ད་ག་ནང་བཞིན་དུས་འཁོར་དབང་ཆེན་འབྲེལ་བའི་ཐོག་ནས་ཚོགས་གཙོ་ཉེ་ཆར་ཅིག་གསུངས་ཡོང་དུས་སྒང་སྤྱི་ཚོགས་ནང་ལ་གླེང་སློང་བྱུང་སོང་བ། འདི་གོང་ས་མཆོག་གསུངས་བཞག་པ་འདི་མ་རེད་ཞེས་བྱས་ནས་སྤྱི་ཚོགས་གླེང་སློང་ཡོང་། འདི་ལ་ཡང་ང་ཚོ་བཀའ་ཤག་ནས་གསལ་བཤད་བྱས། འདི་དང་འབྲེལ་བའི་ཐོག་ནས་གནད་དོན་མང་པོ་ཅིག་ནང་ལ་ནི་གསལ་བཤད་དགོས་ངེས་བཟོ་འདྲ་ཞིག་འདུག་ དེ་སོང་ཙང་ནིའུ་ཡོག་ཊོ་རོན་ཊོ་ཨ་ནི་སུའུ་ཙེར་ལན་བཅར་བའི་སྐབས་ལ་ད་ག་ནང་གཞིས་ཆགས་ཁག་བཅར་བའི་སྐབས་ལ་གཞི་མེད་ཀྱི་སྐྱོན་འཛུགས་དང་བཀའ་མོལ་འདི་འདྲ་ཡོད་པ་ཡིན་ན་འདི་གས་ལ་ང་ད་ལན་གསལ་བཤད་བྱས་ན་བསམ་པའི་ཐོག་ནས་བཅར་བཞག་པ་ཅིག་ཡིན་ལགས། ལགས་སོ། ད་རེས་བྱས་ཙང་ང་ཚོ་ཅིག་བཅར་འདྲི་ཞུ་ཡས་དེ་གཙོ་བོ་སྒེར་གྱི་ལོ་རྒྱུས་སྒང་ལ་ཡ་འདུག་བྱས་ཕེབས་ཡིན་ཙང་ནས་དང་པོ་དེ་ལ་ཡ་ཅིག་སྐུ་ངོ་འཁྲུངས་སའི་ས་གནས་ཀྱི་ད་ག་ནང་བཞིན་ནང་མི་གི་ལོ་རྒྱུས་ངོ་སྤྲོད་ཐུང་ཐུང་ཞིག་གནང་བ་ན་ག་འདྲ་རེ་ཞིག་གནང་། ལགས། ད་ག་འདྲ་ཡིན་ན་བཀའ་འདྲི་གནང་རོགས། ད་ང་ག་ས་2011ནས་བྱས་རྗེས་ངའི་ལོ་རྒྱུས་ཕལ་ཆེར་མི་མང་ནང་ལ་མ་མཁྱེན་མཁན་ཡོད་མ་རེད་བསམ་གྱི་འདུག་ངས་ད་དམིགས་བསལ་ད་གཞོན་སྐྱེས་སློབ་ཕྲུག་ཚོ་ཅིག་སེམས་ཤུགས་འཕར་ན་བསམ་པའི་ཐོག་ནས་ང་རང་ལོ་རྒྱུས་མང་པོ་བཤད་བསྡད་པ་ཡིན། ཆུང་དུས་སྐབས་ནས་ཅིག་ནང་མི་ཅིག་ཡོད་རེད་པ། དཀྱུས་མ་ཅིག་འཚར་ལོངས་བྱེད་སྟངས། གཞིས་ཆགས་འཚར་ལོངས་བྱས། དེ་ནས་རིམ་པས་ནས་སློབ་སྦྱོང་བྱས། ཧར་ཝརཌ་ཕྱིན་བྱས་ཅིག་ཡོད་རེད་པ། ཕན་ན་བསམ་པའི་ཐོག་ནས་བཤད་པ་རེད། ད་དེ་ཡང་བསྐྱར་བཤད་པ་ཡིན་ན་མི་མང་ནང་ལ་ཅིག་ཉོབ་སྣང་སྐྱེ་གི་མེད་ན་བསམ་པའི་ཐེ་ཚོམ་ཅིག་ཏུ་འདུག་ད་ཡིན་ནའི་ད་རེས་ལས་རིམ་ཁོ་རང་ལོ་རྒྱུས་སྒང་ལ་ཡིན་དུས་སྐབས་ལ། ད་ངའི་པཱ་ལགས་ནི་ཁོ་རང་མཚན་ལ་ནི་བུ་ཐུ་ཆོས་གྲགས་ཟེར་གྱི་ཡོད་རེད། ཨ་བུ་ཆོས་གྲགས་ཟེར་གྱི་ཡོད་རེད། ཨ་ནི་ཨ་མ་ལགས་ལ་ཨ་ནི་དཀར་ཆོས་བྱས། པཱ་ལགས་ལི་ཐང་བྱས། ཨ་མ་ལགས་ཆབ་མདོ་ངོས་ད་ཁྱུང་པོ་འདི་རེད། བྱས་ཨ་ནི་ཁོ་རང་གཉིས་བཟའ་ཚང་ཐུག་ང་སྐྱེས་པ་རེད་པ། ད་ག་ནང་བཞིན་ངའི་སྤུན་ཀྱག་ཆུང་ང་འཕྲིན་ལས་ཆོས་སྒྲོན་བྱས། དེ་འོག་ལ་བུ་སྤུན་ཀྱག་ཆུང་ང་རྣམ་སྲས་དབང་ཕྱུག་བྱས། ཨ་ནི་ངའི་ཨ་མའི་གི་ངོས་རང་ནས་ཨ་ནི་ངའི་ཨ་ཅག་གཅིག་སངས་རྒྱས་སྒྲོལ་མ་བྱས། དེ་ནི་ཝ་ཤིང་ཊོན་ཌི་སི་བཞུགས་ཡོད་རེད། ད་ངའི་བཟའ་ཟླ་རྩོད་གཞི་ལ་ཁོ་རང་པཱ་ལགས་ལྷོ་ཁ་ནས་བྱས། ཨ་ནི་བློ་བཟང་བསྟན་འཛིན་ཤག་ཆང་བྱས། ཨ་ནི་ཨ་མ་ལགས་ཁྱིམ་ལགས་ཟེར་གྱི་རེད། ཨ་ནི་ཕ་རེ་ནས་ནོར་བུ་ཁང་གསར་བྱས། ཁྱིམ་ལགས་བྱས། ཨ་ནི་ཁོ་རང་གཉིས་ད་སྲས་མོ་ཟེར་དགོས་རེད་པ། ད་བུ་མོ་སྐལ་བཟང་དབྱངས་སྒྲོན་ལགས་བྱས། ཁོ་རང་སྤུན་ཀྱག་ཆུང་ང་ཚེ་རིང་མཚོ་མོ་ད་ལྟ་འབྲུག་ལ་ཡོད་རེད། ཁོ་རང་ཅོ་ཅོའི་ཚེ་རིང་བཀྲ་ཤིས་ལགས་ས། ཨ་ནི་ང་དང་ད་སྐལ་བཟང་དབྱངས་སྒྲོན་གཉིས་ད་མཉམ་དུ་བསྡད་བྱས་ལོ་30་གྲངས་ཤིག་འགྲོ་གི་ཡོད་རེད། ང་གཉིས་ལ་བུ་མོ་གཅིག་ཡོད། ཁོ་རང་མིང་ལ་མན་དྲ་རེ་བ་ཟེར་གྱི་ཡོད། ད་ལྟ་བར་དུ་ཡིན་ས་སྐྱེ་ཡ་དང་འཚར་ལོངས་བྱས་ཚང་མ་ཨ་རི་ནང་རེད། ད་ཁོ་རང་གཉིས་ཆ་ཟླ་ཉིན་ཕྱི་ཟླ་2པ་ལ་ཕར་སྤོས་བྱས། རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་གནས་བསྡད་ཡོད། བུ་མོ་ཡིན་ནའི་ཡང་དཔེ་སྟོན་སློབ་གྲྭ་ལ་འཛིན་གྲྭ་3པ་བྱས། ད་ལན་རྒྱུགས་འཕྲོད་བྱས་འཛིན་གྲྭ་4པ་ལ་འགྲོ་བསྡད་ཡོད། བྱས་བྱས་ད་ལྟའི་ཆ་ལ་ནི་བུ་མོ་ཡིན་ནའི་ཡང་ཁོ་མེལ་བོན་དཔེ་སྟོན་སློབ་གྲྭ་ནང་ལ་ནི་ཁོ་སློབ་སྦྱོང་ཡག་ཐག་ཆོད་བྱེད་ཀྱི་འདུག་ཆ་ཚང་བོད་ཡིག་ནས་སྦྱང་དགོས་ཀྱི་ཡོད་རེད། དང་པོ་སེམས་ཁྲལ་དེ་ཏོག་ཙམ་བྱུང་བསྡད་ཡིན་ནའི་ཡང་ད་ལྟའི་ཆ་ལ་ཡག་ཐག་ཆོད་བྱེད་ཀྱི་འདུག་ཞུ་ཡ་ཡིན་ལགས། དེ་ནས་ཁོང་ད་སྤྱིར་བཏང་ཁོང་ད་ཅིག་ཡབ་ཡུམ་གཉིས་ད་ཚོ་བོད་པའི་སྤྱི་ཚོགས་ནང་རྒྱ་གར་ལ་ཡང་བཙན་བྱོལ་ཕེབས་པ་རེད། ད་སྤྱི་ཚོགས་ནང་བཞིན་མི་ཚེ་སྐྱེལ་ཡོད་རེད། དེ་ནས་ཡང་ཐོག་མ་དེ་བ་ཅིག་ནང་མི་གི་འཚོ་རྟེན་དང་ད་ནང་བཞིན་སྲིད་སྐྱོང་མཆོག་ཅིག་འཚར་ལོངས་ཡོང་སྟངས་དང་དེ་ག་འདྲའི་རབ་ཅིག་ཐོག་ནས་འཚར་ལོངས་བྱུང་ཡོད་ན། ད་བཙན་བྱོལ་ནང་འཚར་ལོངས་བྱེད་མཁན་ཚང་མས་ཐུབ་པའི་ལོ་རྒྱུས་གཅིག་པ་འདྲ་པོ་ཞིག་རེད་བ། ད་གཞིས་ཆགས་བླ་མ་འདྲ་གཞིས་ཆགས་འཚར་ལོངས་བྱས་པ་བྱས། ད་ཆུང་དུས་ནས་ད་གཞིས་ཆགས་ཆུང་ཆུང་ཅིག་ལ་ཡོད་མ་རེད། ད་ལྟའི་ཆ་ལ་ཕལ་ཆེར་བོད་པ་ཕ་གིར་བསྡད་མཁན་ཡོད་མ་རེད། ཕར་ཕྱོགས་གཞིས་ཆགས་ཕར་ཕྱོགས་ཆ་ལ་ནང་མི་གཅིག་གཉིས་ཡོད་རེད་མ། ང་རང་ཚོ་སྐྱེས་ས་འཚར་ས་ཅིག་ཡོད་རེད་བ། ད་དེ་གཞིས་ཆགས་སྒོ་བརྒྱབ་པ་རེད་ཟེར་ནའི་རེད། འཐོར་བ་རེད་ཟེར་ནའི་འགྲིག་གི་རེད། ད་ང་ཚོ་གཞིས་ཆགས་སྲ་བརྟན་དགོས་རེད། གཞིས་ཆགས་འཐོར་གྱི་རེད་ཟེར་ཡ་ཅིག་ཡོད་རེད་བ། ང་རང་དངོས་སུ་ཉམས་མྱོང་ཡོད། ཨ་ནི་ཆུང་དུས་སྐབས་ད་པཱ་ལགས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་བོད་ནས་ད་ཆུ་ཐོག་ཕར་ཚུར་སླེབས་རེད་བ། ཨ་ནི་ཁོ་རང་ཡིན་པ་ཡིན་ནའི་ཅིག་བོད་ལ་ཕེབས་འདོད་ཞེ་པོ་གནང་གི་འདུག་80་གྱ་གྲངས་ལོ་ལ་ཕར་ཕེབས། ཨ་ནི་ཕལ་ཆེར་ལོ་གཅིག་མན་བཞུགས་པ་རེད། ཚུར་ཕེབས་བྱས་ཨ་ནི་ནང་མིའི་ལོ་རྒྱུས་བཤད་ཡོང་དུས་སྒང་ལ་རང་བཞིན་གྱི་བློ་འཚབ་སྐྱེ་ཡ་དང་ཅིག་ཡོད་རེད་བ། ཨ་ནི་སེམས་པ་སྐྱོ་སྣང་ཅིག་སེམས་ཤུགས་སྐྱེ་ཡ་ཡོང་གི་འདུག་བ། དཔེར་ན་པཱ་ལགས་ཀྱི་སྤུན་ཀྱག་ཆུང་ང་སྲིང་མོ། སྡུག་པོ་ཞེ་པོ་བཏང་བྱས། ད་འཐབ་འཛིང་ལ་སྡུག་པོ་ཞེ་པོ་ཞིག་བཏང་བྱས། ཨ་ནི་ཁོ་རང་གྲོད་ཁོག་ནང་སྤུ་གུ་ཡོད་པ་བྱས། སྤུ་གུ་ལོ་4བྱས་པ་མཉམ་དུ་ཁྲིད། ཨ་ནི་ཁོ་ཨ་ནི་སྤུ་གུ་གཞན་དག་ཅིག་ཁྲིད། ཨ་ནི་ཆུ་ནང་མཆོངས་བྱས། རང་ཤི་རྒྱག་པ་ཆགས་འདུག་བ། ཨ་ནི་སྤུ་གུ་གཅིག་འདི་ད་ཁོ་རང་ཆུ་ལ་མཆོངས་དུས་སྒང་ལ་ནི་ཁོ་རང་ཐག་པ་བཟོ་ཁོ་རང་ལག་པ་ཐེབས་བྱས་ཆུ་ལ་མ་མཆོངས་བྱས་ཁོ་རང་ལྷག་བསྡད་ཡོད་རེད། ད་ག་ནང་བཞིན་ཁོ་རང་གི་ཁྱོ་ག་བཙོན་ཁང་བཙུགས། ཉེས་རྡུང་མང་པོ་ཟ། ཨ་ནི་རྒྱ་མིའི་དམག་མི་མཉམ་དུ་རྒྱ་འདྲེ་ཤོར། ཨ་ནི་དེ་ནས་ཤིང་ནགས་དཀྱིལ་ལ་ཆུ་ཐོག་ཕར། ཨ་ནི་ཨ་ཁུ་ལགས་ཅིག་བཙོན་ཁང་ནང་ཡུན་རིང་པོ་ལྷག་ཨ་ནི་མུ་གེ་མ་ཤི་མ་ཤི་བྱས་དཀའ་ངལ་བྱས། ཨ་ནི་ངའི་པཱ་ལགས་ཐོག་ནས་ཡིན་པ་ཡིན་ན་པཱ་ལགས་མ་གཏོགས་ནང་མི་ཆ་ཚང་བོད་ལ་ལྷག་པ་རེད། ཚང་མ་དཀའ་ལས་ཞེ་པོ་ཞིག་མྱངས་རེད། ཨ་མ་ལགས་ཐོག་ནས་ཡིན་པ་ཡིན་ན་ཡང་ནང་མི་ཆ་ཚང་རྒྱ་གར་ཆུ་ཐོག་ཕར་ཐུབ་པ་རེད་དེ། ཡང་ཨ་ཞང་ལགས་གཅིག་ཨ་ནི་ཨ་རི་གི་དེ་ང་ཚོའི་སྦྱོང་བརྡར་སྤྲད་བྱས། ཨ་ནི་བོད་ནང་ལ་ཨ་ནི་གནམ་གྲུ་ནས་ཕར་གཡུག་ཨ་ནི་ཁོ་ཕ་གིའི་རྒྱ་མི་ལ་ཁ་གཏད་བཅག་ག་འགྲོ་གི་ཡིན། གདོང་ལེན་བྱེད་ག་འགྲོ་གི་ཡིན་ཞེས་དམག་རྒྱག་ག་ཁོ་རང་ཕར་ཐེབས་རེད། ད་ཡིན་ནའི་ཁོ་རང་གར་སོང་ཆ་མེད་ཆགས་ཚུར་ལོག་ཡོད་མ་རེད། འདི་གི་ཆ་ཚང་ཞིག་སྒྲུང་གོ་ཡོང་དུས་སྒང་ལ་རང་བཞིན་གྱི་ད་ཁོ་ དཔལ་འབྱོར་གནས་སྟངས་ནི་ད་སྐྱོ་བོ་རེད་བ། གཞིས་ཀ་ཡི་ཆུང་ཆུང་ཞིག་ལོས་མ་རེད། ཨ་ནི་སྤུ་གུ་ཡིན་ཙང་གཞིས་ཆགས་སྤུ་གུ་རེད། ད་ཞིང་ཁ་ཡི་ལས་ཀ་བྱེད་དགོས་རེད། རྩྭ་ཕབ་དགོས་རེད། ཤིང་ཕབ་དགོས་རེད། ཆུ་ཡི་ནས་ལས་ཀ་འགྲོ་དགོས་རེད། འདུག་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 ཞེས་བྱས་འཚར་ལོངས་བྱས། དེ་ནས་སུ་ན་ད་བོད་གཞུང་སློབ་གྲྭ་བྱས། དེ་ནས་རྡོ་རྗེ་གླིང་གཏན་འཇགས་སློབ་གྲྭ་སློབ་སྦྱོང་བྱས། འཛིན་གྲྭ་11 12དེ་Saint Joseph College ལ་དབྱིན་ཇི་སློབ་གྲྭ་བྱས། དེ་ནང་ལ་ནི་ཡིག་ཚད་བཏང་ཡོང་དུས་ཁང་འཛིན་གྲྭ་12དེ་ནང་ལ་ཨང་ཀི་དང་པོ་ཐོན་པ་རེད། འདི་ཕོ་ལོ་10ནང་ལ་ཕལ་ཆེར་ཨང་ཀི་མཐོ་ཤོས་འདྲ་པོ་ཐོན། ད་རྡོ་རྗེ་གླིང་སློབ་གྲྭ་འགྲོ་བའི་སྐབས་ལ་ད་ང་ཚང་མ་བྱེད་དགོས་ངེས་དེ་འདྲ་ཡིན། གཞས་ཟློས་གར་འཁྲབ་མཁན་ནང་ལ་ཡོད་རེད། རྩེད་མོ་རྩེ་མཁན་ནང་ལ་table tennis དང་གཟུགས་པོ་རིང་དྲགས་བྱས། ལག་རྩེད་སྤོ་ལོ་དང་ཅིག་ཡོད་རེད་བ། རྩེ་བཅུག་གི་ཡོད་རེད། ད་ནང་བཞིན་ང་ཚོ་band party ཟེར་གི་རེད་བ། ད་ང་གླིང་བུ་དང་ཨ་ནི་རྔ་རྡུང་ཤིང་ཤིང་ཟེར་རེད། ད་དེ་གའི་ཚང་མ་བྱས། ང་སློབ་གྲྭ་ནང་བགྲོ་གླེང་བྱེད་མཁན་དེ་འདྲ་ཡིན། བགྲོ་གླེང་དེ་ཡང་རྡོ་རྗེ་གླིང་རྫོང་ཡོངས་ནས་ཐོབ། ད་ནང་བཞིན་West Bengal མངའ་སྡེ་ཡོངས་ནང་ལ་བགྲོ་གླེང་བྱས་བྱས་ཨ་ནི་ཁོ་གསོལ་རས་ཐོབ་བྱུང་ཡོང་མཁན་དེ་འདྲའི་ཅིག་ཡིན་ལགས། དེ་ནས་གཅིག་གི་དཔེར་ན་ད་སློབ་གྲྭ་ད་ལྟ་དཔེར་ན་ཁོང་ཚོ་ནས་བྱས་ནས་རྡོ་རྗེ་གླིང་གཏན་འཇགས་སློབ་གྲྭ་དང་དེ་བ་ཕེབས་འདུག་བ། འདི་རྗེས་ལ་ཡ་ད་མཐོ་རིམ་སློབ་སྦྱོང་དང་དེ་ཚོ་བྱས། ལྷག་པར་དུ་དཔེར་ན་ཅིག་ཧར་ཝརཌ་མཐོ་རིམ་སློབ་གྲྭའི་ནང་ལ་ཡ་ད་ཅིག་དམིགས་བསལ་གྱི་ད་ལྟ་ད་རྒྱལ་སྤྱིའི་ཁྲིམས་དང་དེ་འདྲའི་སློབ་སྦྱོང་གནང་ཡས་ཅིག་ལོ་རྒྱུས་ནང་འདུག་སྟེ་འདི་ཡོང་འདུག་ཅིག་རྒྱལ་སྤྱིའི་ཁྲིམས་ནང་ལ་སློབ་སྦྱོང་གནང་ཡས་ཀྱི་གདམ་ག་གནང་ཡས་དེ། སྤྱི་བཏང་གི་སློབ་ཚན་ཁོ་རང་ལ་ཡ་ད་སྐོར་དོ་སྣང་དང་དབྱིངས་རེ་བྱུང་ནས་བྱུང་དེ་གདམ་ག་གནང་མིན་ན་ཡང་ཅིག་དགོས་པ་རྒྱུ་མཚན་གཞན་དག་ཅིག་གཟིགས་ནས་གནང་ཡོད་ན། རེད། ད་དེང་སང་ང་ཚོ་ཤེས་རིག་ལས་ཁུངས་མདུན་ལམ་སློབ་སྟོན་པ་ཡོད་རེད་བ། དེ་དུས་སློབ་གྲྭའི་སྐབས་ལ་ཡོད་མ་རེད། ང་འཛིན་གྲྭ་8པའི་སྐབས་ལ་ཀརྨ་འཕྲིན་ལས་ཟེར་མཁན་འཛིན་གྲྭ་གཅིག་པ་ཅིག་ཁོ་རང་སྐད་ཆ་དྲིས་མྱོང་། ཁྱེད་རང་མི་ཚེ་ནང་ལ་ambition ག་རེ་ཡོད། ཚིག་ད་རང་ཨིན་ཇིའི་ཚིག་བེད་སྤྱོད་བཏང་རེད། མ་འོངས་དམིགས་ཡུལ་ག་རེ་ཡིན་པ་ཟེར་གོ་རོ། ཨ་ནི་ambition ཟེར་ན་ག་རེ་ཟེར་གོ་ར་ཟེར་ནས་ཚིག་དེ་མ་འོངས་དམིགས་ཡུལ་ག་རེ་ཡིན་པ་ཟེར། ཁྱེད་རང་ག་རེ་ཡིན་པས་ཟེར་ལ་ཡིན། ང་ཆབ་སྲིད་སྦྱང་གི་ཡིན། སློབ་སྦྱོང་བྱེད་ཀྱི་ཡིན། དེ་ནས་ང་རྡ་རམ་ས་ལ་ཕྱིན། བཞུགས་སྒར་རྡ་རམ་ས་ལ་ནས་ཞབས་ཕྱི་ཞུ་གི་ཡིན། བཀའ་བློན་བྱེད་ཀྱི་དེ་འདྲ་ཟེར་སོང་། ཨ་ལས་ང་ཡི་དེ་ཅིག་བྱེད་དགོས་མེད་ན་བསམ་སོང་། དེ་ནས་རྡོ་རྗེ་གླིང་སློབ་གྲྭ་ཐོན་པ་རེད། ཨ་ནི་ལྡི་ལི་སློབ་གྲྭ་ཆེན་མོ་ནང་ལ་ཨ་ནི་འཛུལ་བ་རེད། ཡང་ང་ཆབ་སྲིད་དེ་སློབ་ཚན་ལེན་ཡག་འབད་བརྩོན་བྱས་ཡིན། ད་ང་ཕྱི་དྲགས་པ་རེད། རྡོ་རྗེ་གླིང་གི་རྒྱུགས་སྤྲོད་དེ་གསལ་བསྒྲགས་རྗེས་ལ་བྱེད་དགོས་རེད་བ། ཕྱི་དྲགས་རྗེས་ང་ཨ་ནི་ཨིན་ཇི་རང་English Literature ཟེར་གི་རེད་བ། དེ་སློབ་སྦྱོང་བྱས། ད་ཕ་གིར་ཡོང་དུས་ཕ་གིར་སླེབས་པའི་སྐབས་ལ་ཨ་ནི་བོད་ནང་ལ་ཨ་ནི་ཁོ་ལྷ་སའི་ཁུལ་དམིགས་བསལ་ཨ་ནི་ངོ་རྒོལ་དང་ཤུགས་ཆེན་པོ་ཞེ་པོ་བྱས་རེད་བ། 1987 88 89ལོ་ལ་རྙོག་དྲ་ཆེན་པོ་ཞེ་པོ་བྱས་པའི་སྐབས་ལ་ད་ང་88ལོ་ལྡི་ལི་སླེབས་པ་རེད་བ། ལམ་སང་ཁོ་རང་བོད་ནང་ལ་ངོ་རྒོལ་ཁྲོམ་སྐོར་ག་ཚོད་བྱས་པ་ཡིན་ནའི་ང་ཚོ་གཞོན་ནུ་ཡིན་ཙང་ད་དེ་དུས་ང་གཞོན་ནུ་ཚོགས་གཞོན་ཚོགས་གཙོ་དྲུང་ཆེ་བྱས་པ་རེད་བ། ཐོན་རྐྱང་བྱས་བྱས་ཨ་ནི་རྒྱ་མི་གཞུང་ཚབ་མདུན་ལ་འགྲོ་རྐྱང་བྱས་བྱས་མེ་སྲེག་བཏང་ཡ་འབད་བརྩོན་བྱེད་ཡ་དང་ངོ་རྒོལ་བྱེད་ཡ་བྱས་ཡོད་རེད་བ། ལྡི་ལི་གི་བཙོན་ཁང་ལ་སོར་འགྲོ་རྐྱང་བྱེད་དགོས་རེད། འགྲོ་བྱས་ཚར་གཅིག་གསུམ་བཅུ་དུས་དྲན་ཉིན་མོ། ཨ་ནི་ང་རང་འཛིན་གྲྭ་རྒན་ལགས་ལ་ང་སང་ཉིན་གསུམ་བཅུ་དུས་དྲན་རེད། ང་ཚོ་རྒྱལ་ཡོངས་ནང་ལ་ངོ་རྒོལ་བྱེད་དགོས་རེད། ང་འགྲོ་དགོས་ཡོད་ཟེར་ལན། ཁྱེད་རང་འགྲོ་གི་མ་རེད་ཟེར། ཆོག་མཆན་མེད་ཟེར། སང་ཉིན་ང་འགྲོ་གི་རེད་བ། ད་ངས་འགྲོ་བཞག་ཡིན། འགྲོ་བྱས་ཨ་ནི་ཕ་གིའི་ཨིན་ཌི་ཡ་གེ་ཊི་མདུན་ལ་ངོ་རྒོལ་བྱས་བྱས་ཨ་ནི་ང་ཚོ་ད་རྒྱ་པུ་ལིས་ཀྱིས་ཏོག་ཙམ་ཉེས་རྡུང་ཏོག་ཙམ་ཏོག་ཙམ་བཏང་གི་རེད། རྒྱུག་པ་འདི་ཤར་ཏེ་རྒྱུག་ཚགས་པར་ཐོན་འདུག་བ། སང་ཉིན་མདུན་ཤོག་ནང་ལྡི་ལི་གི་ཚགས་པར་མདུན་ཤོག་ཐོན་ཤག་ཨ་ནི་ཚེས་11ཉིན་སློབ་གྲྭ་སླེབས་པའི་སྐབས་ལ་ང་མེ་ཌམ་སྐོར་གྱིས་བློ་བཟང་སེང་གེ་ཁྱེད་རང་བདེ་པོ་ཡིན་པས། ཁ་སང་ཁྱེད་རང་ལ་ཉེས་རྡུང་ག་ལ་གང་འཚམ་རག་པ་བཟོ་འདྲ་ཞིག་འདུག་ད་བྱས་བྱས། དེ་དང་དེ་བཞིན་བྱས་བྱས་ད་ལས་འགུལ་མང་པོ་ཅིག་སྤེལ་ནས་བསྡད་པ་རེད་བ། འདི་དེ་དུས་སྒང་ལ་ཨ་ནི་ང་འདི་གོ་མྱོང་། ཁྲིམས་སློབ་སྦྱོང་བྱས་པ་ཡིན་ན། སྐད་ཆ་བཤད་ཡ་རེད། བསམ་བློ་བཏང་ཡ་མ་འདྲ་ཆགས་ཀྱི་རེད། ཁྱེད་རང་ག་རེ་བཤད་པ་ཡིན་ན་བཤད་ཐུབ་ཀྱི་རེད་ཟེར་གོ་མྱོང་། ལྡི་ལི་མཐོ་སློབ་ཚར་རྗེས་ད་ང་གཞོན་ནུ་བྱས་ལས་ཀ་ཚང་མ་བྱས། དེ་ནས་གཞོན་ནུ་དབུས་རྒྱུན་ལས་བདམས་པ་རེད། དེ་ནས་ང་ལྡི་ལི་ནང་ལ་ཁྲིམས་ཀྱི་སློབ་སྦྱོང་བྱས་པ་རེད་བ། ཕ་གི་ལ་ཅིག་རྒྱ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་ཚང་མ་སྦྱངས། དེ་ནས་ང་ད་རླུང་རྟ་བསྒྱུར་བྱས་རྩོམ་གྱི་འགྲན་བསྡུར་བྱས་པ་རེད། རྩོམ་གྱི་འགྲན་བསྡུར་ང་ཐོབ་བྱས་ཌོ་ལར་500གསོལ་རས་རག་ད་ཌོ་ལར་500གསོལ་རས་རག་བྱས་སྐྱིད་པོ་བཏང་བྱས་ཐུགས་སྤྲོ་བཏང་ན་འགྲིག་གི་རེད། སྦག་སྦག་ཉོས་ན་འགྲིག་གི་རེད། མ་བཏང་བྱས་ཌོ་ལར་500རྩ་ཆེན་པོ་བརྩིས་བྱས་ཧར་ཝརཌ་གཙོས་པའི་ཨ་རི་གི་མཐོ་སློབ་ཁག་སྙན་ཞུ་ཕུལ་ཡིན་པ། སྙན་ཞུ་ཕུལ་ཡ་འགྲོ་སོང་བཏང་ཡིན། བཏང་བྱས་ཨ་ནི་ང་ཧར་ཝརཌ་སློབ་གྲྭ་ཆེན་མོ་ཚུད་པ་རེད་བ། ཁྲིམས་སློབ་སྦྱོང་། ཨ་ནི་ཕ་གིར་ཚུད་ཡོང་དུས་སྐབས་ལ། ཕ་གིར་ཚུད་ཚར་བའི་གཞུག་གུ་ལ་ད་སློབ་ཚན་བདམས་དགོས་ཀྱི་རེད་བ། བདམས་ཡོང་དུས་ཁོ་རང་ཚོ་གི་ལམ་སྟོན་ཅིག་ཡོད་རེད། དེབ་མཐུག་པོ་ཅིག་ཡོད་རེད། འདི་ནང་ལ་ཁྲིམས་རྩོད་པ། ཨ་རིར་ཁྲིམས་རྩོད་པ་ཡིན་ན་ཌོ་ལར་དེ་དུས་ཁྲི་8་9ཞིག་རེད། དང་ཚོ་ད་འབུམ་2དེ་འདྲ་རག་གི་ཡོད་རེད་བ། ཕོགས་དེ་འདྲ་ཡོད་རེད། དེ་འདྲ་སློབ་ཚན་ཨ་ནི་ཁྲིམས་འདི་ཚོང་དང་འབྲེལ་བ། དངུལ་ཁང་དང་འབྲེལ་བ། རྒྱལ་སྤྱིའི་གི་ཡོད་རེད་བ། འདི་འདྲའི་ཁྲལ་དང་འབྲེལ་བའི་ཐོག་ནས་སྦྱང་གི་ཡིན་པ་ཡིན་ན་ཕོགས་མཐོ་པོ་ཞེ་པོ་ཡོད་རེད། ཡིན་ནའི་དེ་ཟུར་ལ་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཁྲིམས་དེ་འདྲ་སྦྱང་བ་ཡིན་ནའི་སྦྱང་ཆོག་གི་རེད་ཞེས་ཞིག་ལམ་སྟོན་འདུག་ཡིན་ན་ཡང་ང་འཛིན་གྲྭ་གཅིག་པོ་མང་ཆེ་ཁོ་རང་ཚོ་ལས་ཀ་འཚོལ་ཡ་དེ་ཨ་རི་གི་ཁྲིམས་རྩོད་པ་གི་ལས་ཀ་འཚོལ་ཡ་བྱེད་ཀྱི་འདུག་ང་དང་པོ་རང་ནས་ད་ང་མི་ཚེ་འདི་ནང་ལ་ཨ་ནི་ང་རང་དེ་གོ་སྐབས་རག་ཡ་དེ་གོང་ས་མཆོག་བཀའ་དྲིན་རེད། བོད་གཞུང་བཀའ་དྲིན་རེད། ཕ་མའི་བཀའ་དྲིན་བརྟེན་བྱུང་བཞག་པ་ཅིག་རེད། ང་རང་མི་ཚེ་འདི་ང་རང་དཔལ་འབྱོར་དང་ང་རང་འཚོ་བ་སྐྱེལ་ཡ་དོན་དག་བྱེད་ཀྱི་མེད། ད་ང་རང་ཚོ་བོད་པའི་སྤྱི་པ་རྩ་དོན་ལ་ཕན་པའི་རྒྱལ་སྤྱིའི་ཁྲིམས། དམངས་གཙོ། འགྲོ་བ་མིའི་ཐོབ་ཐང་། དམིགས་བསལ་རྒྱ་ནག་འདི་ག་སློབ་སྦྱོང་བྱེད་ཀྱི་ཡིན་ཞེས་ལོ་དང་པོ་རང་ནས་སློབ་ཚན་བདམས་སྟངས་ཁོ་རང་ཁ་ཁ་བདམས། འདི་ཚུད་པ་རེད་པ། འདི་ནས་ལོ་གཉིས་པ་དེ་ལ་ང་མཁས་དབང་བྱས་བྱས་ཡང་བསྐྱར་ལས་ཀ་ཞིག་རག་པ་རེད། དེ་ནས་འབུམ་རམས་པ་ལག་ཁྱེར་ལེན་གྱི་ཡིན་ཞེས་ཨ་ནི་འབུམ་རམས་པ་ལག་ཁྱེར་ཨ་ནི་ང་ཕ་གིར་ལོ་བདུན་སྐྱེལ་བ་རེད་པ། བྱས་བྱས་ད་ང་རང་དམིགས་ཡུལ་ཁོ་རང་དང་པོ་རང་ནས་ཨ་ནི་ཁོ་བོད་པ་སྤྱི་པ་དང་རྩ་དོན་ལ་ཕན་པའི་སློབ་སྦྱོང་བྱས་ན་དྲག་གི་འདུག་བསམ་བསམ་བྱས་བྱས་བཞག་པ་རེད། ད་ད་ལྟའི་ཆ་ལ་ངའི་འཛིན་གྲྭ་གཅིག་པོ་མང་པོ་ཞེ་པོ་ཅིག་ད་ཁོ་དཔལ་འབྱོར་གནས་སྟངས་ཐོག་ནས་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ཁོང་ཚོ་ང་ལ་ཡིག་འབྲེལ་ཐོག་ནས་བྱས་པའི་སྐབས་ལ། བློ་བཟང་སེང་གེ་ཁྱེད་རང་ལ་སེམས་གཏིང་ནས་འདོད་པ་གང་ཡང་ཡོད་པ་ལས་ཀ་དེ་ཁྱེད་རང་བྱེད་དགོས་རེད་ད། ཁྱེད་རང་སྤྱི་པ་རྩ་དོན་དོན་དག་བྱེད་དགོས་རེད་ད་ཞེས་གྲོགས་པོ་ཚོས་ཡི་གེ་འདི་བཏང་ཡོང་དུས་སྒང་ལ་ང་རང་ཡིན་ནའི་འགྲིག་ག་བསམ་བསམ་བྱས་ཐུགས་ཁུར་ཞེ་དྲག་མེད་པ་ཡིན་ནའི་ཡང་ཁྲ་ལ་ཕྲན་བུ་ཨ་ནི་ཁོ་ཐུགས་ཕན་གསོས་པ་ཞབས་ཕྱི་ཞུ་གི་ཡོད་བསམ་བསམ་ཅིག་ཡོད་ལགས་འོང་། དེ་ནས་ད་ཁོང་ཚོ་ནང་བཞིན་ད་དཔེར་ན་ཧར་ཝར་མཐོ་རིམ་སློབ་གྲྭ་ལ་ཡ་ཚུར་སློབ་སྦྱོང་གནང་། སློབ་སྦྱོང་གནང་བ་ཙམ་མ་ཟད་ཡ་གི་ད་ཕྱག་ལས་གནང་ནས་རྒྱུན་རིང་པོ་བཞུགས་རེད་པ། འདི་གི་ཅིག་སྲིད་སྐྱོང་མཆོག་གི་ད་ཅིག་སྒེར་གྱི་མི་ཚེ་ལ་ཡ་ཤུགས་རྐྱེན་དང་ཅིག་ནུས་པ་འདྲ་པོ་ཅིག་ག་རེ་སྤྲད་ཤག་དགོངས་ཀྱི་འདུག་ད་དེ་ཞེ་དྲག་སྤྲད་སོང་བསམ་བསམ་རེད་སོང་། གང་ཟེར་ང་ཧར་ཝར་མཐོ་སློབ་ལ་ཆེད་བསྡོམས་པའི་ལོ་16་བསྡད་པ་རེད་པ། དང་པོ་ད་སྐྱབས་བཅོལ་བ་ཅིག་རེད་རེད་པ། བོད་པ་ཅིག་རེད། ང་ཚོ་ད་ཉམ་ཆུང་ཆུང་ཡོད་རེད་པ། ང་རང་འཛིན་གྲྭ་གཅིག་པ་མང་ཆེ་དགེ་རྒན་ཆེན་མོ། ཁྲིམས་རྩོད་པ། ཁྲིམས་དཔོན་དེ་ནི་རྐྱང་རྐྱང་བྱས། ཨ་ནི་ཧར་ཝར་ནང་སློབ་ཕྲུག་ཡོང་མཁན་ནི་འཛམ་གླིང་གི་རྩེ་ཕུད་རྐྱང་རྐྱང་ཡོང་གི་ཡོད་རེད་པ། ཁོ་རང་ཚོ་ལ་སྐད་ཆ་བཤད་ཡ་དང་ཕར་ཚུར་བགྲོ་གླེང་བྱེད་པའི་སྐབས་ལ་ཡིན་ནའི་ཡང་ཧ་ལས་པའི་ཁོ་རང་ཚོ་ག་ཟེར་དགོས་རེད། ཤེས་ཚད་དང་མ་སུ་རིག་པ་གྲུང་ལོས་བརྩིས་པ་ནི་ཧ་ལས་ཡག་གནས་ཚད་མཐོ་པོ་རེད། ཨ་ནི་ཕ་གིར་ལོ་གཅིག་གཉིས་ལོ་16་བསྡད་པའི་སྐབས་ལ་ཕ་གིར་ད་ཧར་ཝར་འཛམ་གླིང་སྙན་གྲགས་ཆེ་ཤོས་ཡིན་ཙང་། སྲིད་འཛིན་ཟུར་པ་མཇལ་གྱིན་སྲིད་འཛིན་ཟུར་པ་མཇལ་ཡ་རེད། སྲིད་བློན་མཇལ་ཡ་རེད། ཕྱི་སྲིད་བློན་ཆེན་མཇལ་ཡ་རེད། རྒྱ་ནག་སྒང་ལ་མཁས་པ་མཇལ་ཡ་ཡོད་རེད། རྒྱ་ནག་རང་རྒྱ་རིགས་མཁས་པ་མཇལ་ཡ་ཡོད་རེད། དེ་ཡིན་དུས་ཁོ་ལོ་16་རིང་ག་ལ་ད་ང་འཛམ་གླིང་ནང་ནས་ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་མཁས་པ་རྐྱང་རྐྱང་དཀྱིལ་ལ་དུས་ཚོད་བཏང་ཡའི་གོ་སྐབས་རག་དེ་ཡིན་དུས་ཁོ་ལ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་གི་གོ་སྐབས་རག་ཡོང་དུས་ཁོ་ལ་ཨ་ལས་ད་འཛམ་གླིང་ནང་ལ་སྲིད་འཛིན་ཡིན་པ་ཡིན་ནའི་འགོ་ཁྲིད་བསམ་བློ་དེ་འདྲས་དེ་འདྲས་བཏང་གི་འདུག་གང་ཟེར་ད་ཁོ་རང་ཚོ་ང་ཉིན་གུང་ཁ་ལག་མཉམ་དུ་མཆོད་དོ། གསོལ་ཇ་མཉམ་དུ་མཆོད་དོ་བྱས་བྱས་ཉིན་གང་དུས་ཚོད་བཏང་བྱས་ཁྱེད་རང་ལུང་པ་འདི་གི་སྲིད་འཛིན་བྱས་པ་ག་འདྲས་བྱས་པ། སྲིད་བློན་ག་འདྲས་བྱས་པ། ཕྱི་སྲིད་ག་འདྲས་བྱས་པ་བྱས་བྱས་སྒེར་ཐོག་ནས་སློབ་གསོ་ལེན་ཡོད་རེད། འཛིན་གྲྭ་ཕྱིན་པ་ཡིན་པ་ཡིན་ནའི་འཛིན་གྲྭ་ལ་དགེ་རྒན་བསླབ་མཁན་ཚོ་བས་ནས་ནོ་བེལ་གཟེངས་རྟགས་བཞེས་མཁན་མང་པོ་ཞེ་པོ་ཅིག་ཡོད་ཙང་འདི་གས་མཉམ་དུ་རིག་པ་སྒྲིམ་བྱས། ཨ་ནི་སློབ་སྦྱོང་བྱས་ཡོང་དུས་ཧ་ལས་པའི་གི་ཕན་ཐོགས་ཆེན་པོ། ད་ནང་བཞིན་གདེང་སྤོབས་དེ་སླེབས་ཡོང་འདུག་ཨ་ལས་འཛམ་གླིང་འགོ་ཁྲིད་ཚོ་དེ་འདྲ་བྱེད་དགོས་ས་རེད། ང་ཡང་བྱེད་མ་ཐུབ་པ་ག་རེ་ཡོད་རེད་བསམ་བསམ་བྱས། འདི་ནང་ནས་རྒྱ་ནག་གི་མཁས་པ་རྒྱ་རིགས་རང་རྒྱ་ནག་སྒང་ལ་ཨ་རི་གཞུང་གི་སློབ་སྟོན་པ་དང་དེ་འདྲའི་མཉམ་དུ་ད་ང་ད་དོ་སྣང་མང་ཤོས་ཕ་གིར་བྱེད་དགོས་རེད་བ། འདི་གའི་མཉམ་དུ་བགྲོ་གླེང་རིམ་པ་བྱས། རྒྱ་མི་མཉམ་དུ་ཆུ་ཚོད་3་4་ཆུ་ཚོད་5་དེ་འདྲ་བྱས། དཔེ་མཛོད་ནང་བགྲོ་གླེང་མང་པོ་བྱས་འདི་ཨ་ལས་རྒྱ་མི་གི་བསམ་བློ་བཏང་ན་འདི་འདྲ་རེད་ཤག་ཚོད་དཔག་ཐིག་ཡས་ཡོད་རེད་བ། འདི་ཞེ་པོ་ཅིག་ཕན་ཐོགས་སོང་། ད་ནང་བཞིན་གྱི་ཞོར་ལ་ག་རེ་བྱེད་དགོས་རེད་ཟེར་ན། བོད་ནས་མཁས་པ་དེ་འདྲ་ཕེབས་ཀྱི་ཡོད་རེད། སློབ་ཕྲུག་ཕེབས་ཀྱི་ཡོད་རེད། དེ་འདྲ་ཕེབས་པ་ལ་ང་བོ་སི་ཊོན་སུ་ཕེབས་པ་ཡིན་ནའི་བོད་པ་ཚོ་ང་ལ་རྩིས་སྤྲད་ཀྱི་རེད། ཨ་ལས་ཁྱེད་རང་བོད་ནས་ཡིན་པས་བློ་བཟང་སེང་གེ་ཐུག་དགོས་རེད། ཨ་ནི་ཁོ་རང་ཚོ་ཉོ་ཆ་རྒྱག་ཡ་དང་བྱས་པས་ད་ཁོང་ཚོ་འབྲས་ཉོ་དགོས་ཡིན་ནའི་ཧ་ཡང་ཉོ་དགོས་ཡིན་ནའི་དེབ་ཉོ་དགོས་ཡིན་ནའི་མོ་ཊ་བཏང་བྱས་རོགས་པ་བྱས། མཉམ་དུ་བོད་ནས་ཡོང་མཁན་མང་པོ་ཞིག་ཏུ་ཐུག་བྱས་བསམ་ཚུལ་བརྗེ་ལེན་བྱས། བོད་ཀྱི་དངོས་ཡོད་གནས་སྟངས་ག་རེ་རེད། བོད་ནང་ལ་ཞུ་ད་ང་ཚོ་བློ་གཟུར་དུ་གནས་པའི་བོད་མི་ཤེས་ཡོན་ཅན་གྱི་དགོངས་པ་ག་འདྲ་རེད་བྱས་བྱས་ཡོད་རེད། བསམ་བློ་བཏང་ལ་བགྲོ་གླེང་མང་པོ་བྱས་བྱས་ཨ་ནི་འབྲེལ་བ་བྱས་ཡོང་དུས་ཁ་ལ་ཨ་ལས་བོད་ནང་གི་གནས་སྟངས་འདི་འདྲ་རེད་ཤག་རྒྱ་རིགས་རང་བསམ་བློ་བཏང་སྟངས་འདི་འདྲ་རེད་ཤག་རྒྱལ་སྤྱིའི་ཐོག་ནས་མཁས་པ་བསམ་བློ་བཏང་སྟངས་འདི་འདྲ་རེད་ཤག་འགོ་ཁྲིད་ཀྱི་བསམ་བློ་བཏང་སྟངས་འདི་འདྲ་རེད་ཤག་བྱས་བྱས་སློབ་གསོ་ལེན་གདེང་སྤོབས་སླེབས་ཡོད་རེད་བ། འདི་ཧ་ལས་པ་ཕན་ཐོགས་ཆེན་པོ་བྱུང་སོང་བསམ་བསམ་འདྲ་བ། དེ་སོང་ཙང་མི་ཚེ་ནང་ལ་ང་རང་ཕན་ཐོགས་ཆེ་ཤོས་དེ་ཨ་ནི་ཧར་ཝར་མཐོ་སློབ་ནང་ལ་ད་ཁོ་ལོ་16་བསྡད་པ་དེ་ཕྱིའི་གི་བསམ་བློ་བཏང་སྟངས་འདི་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་སོང་། ད་ནང་བཞིན་ད་ང་2004་ལོ་ལ་འབུམ་རམས་པ་ལག་ཁྱེར་རག་པ་རེད་བ། ལག་ཁྱེར་རག་པའི་སྐབས་ལ་བསྟན་དར་ལགས་ མཁྱེན་གྱི་རེད་བ། ང་ཚོ་སྙིང་རྗེ་དེ་གང་ས་དོན་གཅོད་ནང་ཕྱག་ལས་གནང་མཁན་མི་ཡ་རབས་ཞེ་པོ་ཅིག་ཡོད་རེད། གཞུང་གི་དངོས་གནས་ལས་བྱེད་པ་ཟེར་ཁོ་རང་ནང་བཞིན་ཡོད་པ། ཁོ་རང་ང་ཁ་པར་སླེབས་བྱས། ད་བློ་སེང་གེ་ཁྱེད་རང་ད་རིང་འབུམ་རམས་པ་ལག་ཁྱེར་ཐོན་དགོས་པ་རེད། ཁྱེད་རང་ཁོ་རྩོམ་ཅིག་བྲིས་ཀྱི་ཡིན་ས། དགོས་པ་མ་རེད་ཟེར་ལབ་ཡིན། མ་རེད་མ་རེད། ཁྱེད་རང་བྲིས་ནས་གཞོན་སྐྱེས་སེམས་ཤུགས་སྤར་རེ་ཕན་གྱི་རེད་ཟེར། ག་རེ་བསམ་གྱི་འདུག་ཟེར། ད་ང་ད་རིང་དེ་འབུམ་རམས་པ་ལག་ཁྱེར་རག་ཡ་འདི་གོང་ས་མཆོག་བཀའ་དྲིན་ཡིན་བསམ་གྱི་འདུག་བོད་གཞུང་གི་བཀའ་དྲིན་ཡིན་བསམ་གྱི་འདུག་ཕ་མའི་བཀའ་དྲིན་ཡིན་བསམ་གྱི་འདུག་ཅེས་ཁོ་རང་རྩོམ་འདི་བྲིས་ཤིག་བཀྲམ་བཞག་དེ་སོང་ཙང་རྗེས་ལ་ཁོ་རང་ཟེར་བ་ནང་བཞིན་རེད། ད་ཁོ་དངོས་གནས་རང་ཁྱེད་རང་གིས་བཀའ་དྲིན་བསམ་པ་དེ་ཡག་པོ་རེད། དང་སོ་དེ་འདྲའི་བཀའ་དྲིན་བསམ་མཁན་ཡོད་མ་རེད་ད་འདི་ཟེར་གྱི་འདུག་ང་བཀའ་དྲིན་བསམ་པ་ནང་བཞིན་ད་ཁོ་སྤྱི་པ་ལ་ཕན་པའི་ལས་ཀ་བྱེད་དགོས་རེད་བ། འདི་སོང་ཙང་ང་རང་ཐོག་མར་སློབ་སྦྱོང་བྱས་རེད། ཕ་གིའི་སློབ་གསོ་ག་རེ་ལེན་ཡོད་པ་ཡིན་ནའི་ཡང་བཀའ་དྲིན་བསམ་པ་ནང་བཞིན་ང་ཞབས་ཕྱི་ཞུས་བྱས་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ལགས། དེ་ནས་ད་ཁོང་ཚོ་ནི་ད་དཔེར་ན་ཧར་ཝར་མཐོ་རིམ་སློབ་གྲྭ་ཡིན་ན་ད་ཅིག་སློབ་སྦྱོང་བྱེད་སའི་བསྟི་གནས་གལ་ཆེན་པོ་ཅིག་བསམ་བློའི་གི་ནུས་པ་ཡོད་མཁན་ཉམས་མྱོང་བསགས་ས་དེ་འདྲའི་གི་བསྟི་གནས་ཅིག་ལ་ཡ་ཕྱག་ལས་གནང་བཞུགས་ཡོད་རེད། དེ་ནས་ད་ཅིག་ཚུར་ད་བོད་མིའི་སྒྲིག་འཛུགས་ཀྱི་ཟེར་ནས་སྐབས་དེ་དུས་བཙན་བྱོལ་བོད་གཞུང་བསྡད་ཡོད་རེད། དེའི་གི་བཀའ་བློན་ཁྲི་པའི་འོས་མི་ནང་ལ་ཡ་ཞུགས་པ་རེད། སྤྱིར་བཏང་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་བལྟས་དུས་ཙམ་ནས་ད་ཅིག་མ་ག་རེ་ཟེར་དགོས་རེད། ཐེག་པ་རིམ་འཛེགས་བྱས་ནས་མ་ནས་ཡ་ད་ཅིག་ལས་བྱེད་དཀྱུས་མ་ནས་ཡར་བྱས། ཨ་ནི་ག་ལེ་ག་ལེ་ག་ལེ་ཡར་ཕྱིན། ད་ཡ་གོ་གནས་མཐོ་ཤོས་ཀྱི་ད་དེའི་གོང་ལ་ཡ་ལོ་རྒྱུས་བལྟས་པ་ན་དེ་འདྲ་ཞིག་ད་རེད་འདུག་བ། ཨ་ནི་ དེ་འདྲ་རང་མ་རེད། མ་རེད། བྱས་ཙང་ཟམ་གདོང་རིན་པོ་ཆེ་གྲོས་ཚོགས་ཚོགས་གཙོ་གནང་རེད། འདི་ནས་བཀའ་བློན་ཁྲི་པ་གནང་རེད་བ་ལགས་འོང་། བྱས་ཙང་ད་ག་འདྲ་ཡིན་ངས་བཀའ་འདྲི་ཞུས་དེ་བྱས་ཙང་ད་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་འོག་ནས་དེ་བཀའ་བློན་ཁྲི་པའི་འོས་མི་ལ་བཞེངས་ནས་དེ་སོ་སོ་སྒེར་ངོས་ནས་དེ་ཐག་གཅོད་དེ་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ཐག་གཅོད་གནང་ཡོད་ན། ད་ཆུང་དུས་སྐབས་ནས་རེད། སློབ་གྲྭ་ཕྱིན་པ་ཡིན་ནའི་ཡང་དགེ་རྒན་ཚོ་གི་བསླབ་བྱ་ག་རེ་རྒྱག་གི་རེད་ཟེར་ན། མཇུག་མ་ཁྱེད་རང་རྡ་རམ་ས་ལ་ཕྱིན་བྱས་བོད་གཞུང་ཞབས་ཕྱི་ཞུ་དགོས་རེད་ད། ཨ་ནི་རྒྱ་མིས་གི་གདུག་རྩུབ་བཏང་ཡོད་རེད་ད། མནར་གཅོད་བཏང་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཟེར་ཏེ་དགེ་རྒན་གྱི་སློབ་གསོ་ཡོད་པ་བྱས། ཕ་མ་སྤུན་ཀྱག་རྒན་པ་ཡིན་པ་ཡིན་ནའི་ཡང་བོད་པའི་སྤྱི་པ་ཞབས་ཕྱི་ཞུ་དགོས་རེད་ད་ཞེས་ཡོད་པ་བྱས། གོང་ས་མཆོག་གཙོས་པའི་ཨ་ནི་བཀའ་སློབ་ག་དུས་གནང་བ་ཡིན་པ་ཡིན་ནའི་ཡང་ཨ་ནི་ཁྱེད་རང་ཚོ་བོད་སྤྱི་པ་རྩ་དོན་དོན་དག་ཞབས་ཕྱི་ཞུ་དགོས་རེད། ཁྱེད་རང་ཚོ་མ་འོངས་སོན་རྩ་ཡིན་ད་ཞེས་བྱས་གོང་ས་མཆོག་དུས་རྟག་ཏུ་བཀའ་སློབ་གནང་གི་ཡོད་རེད་བ། གཞུང་གི་གནད་ཡོད་མི་སྣ་སུ་ཕེབས་པ་ཡིན་གནང་གི་ཡོད་རེད། ད་འདི་གས་དུས་རྟག་ཏུ་ཐོས་བསྡད་ཀྱི་ཡོད་རེད། སེམས་ནང་སེམས་ཤུགས་དེ་འདི་ཡོད་རེད་བ། ད་ནི་ལྷན་རྒྱས་ཞུས་པ་ནང་བཞིན་རེད། ལྡི་ལི་མཐོ་སློབ་ནས་བྱས་བྱས་ས་གནས་གཞོན་ནུ་ནས་བྱས་བྱས་དབུས་རྒྱུན་ལས་བྱས་བྱས་ང་ད་ཞབས་ཕྱི་ཞུས་ཡོད་རེད་བ། འདི་ཡོད་དུས་སྐབས་ལ་དུས་རྟག་ཏུ་ད་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ང་འདི་བདུན་ཕྲག་རེ་རེ་སྐད་ཆ་བཤད་དགོས་རེད། དམངས་གཙོ་གི་ལས་རིམ་ཅིག་ཡོད་རེད། འདི་ནང་ངས་ག་དུས་ཡིན་ནའི་ག་རེ་ཞུ་དགོས་ཟེར་ན། ཨ་ནི་སྤྱི་འཐུས་གནང་མཁན་ཡིན་པ་ཡིན་ནའི་བཀའ་བློན་གནང་མཁན་ཡིན་པ་ཡིན་ནའི་སུ་གནང་མཁན་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་མི་མང་ལ་བཅར་བྱས། ཨ་ནི་ཅིག་ག་རེ་གནང་གི་ཡིན་མིན་གསུང་དགོས་ཀྱི་རེད་ཡོད་རེད་བ། ཡིན་གཅིག་མིན་གཅིག་མི་མང་བཅར་བྱས་ཕེབས་དགོས་ཀྱི་རེད་ཅེས་ཅེས་ངས་དུས་རྟག་ཏུ་ཞུས་བསྡད་མཁན་དེ་འདྲ་ཡིན། ཨ་ནི་བཀའ་བློན་ཁྲི་པ་གི་ཨ་ནི་འོས་བསྡུ་བགྲོ་གླེང་ལངས་བསྡད་པའི་སྐབས་ལ་ད་འདི་ཐུབ་བསྟན་བསམ་གྲུབ་ལགས་ཡོད་པ། ད་ཨིང་ལན་དོན་གཅོད་གནང་བྱས་ད་ལྟ་ཁེ་ན་ཌ་ཡོད་རེད་བ། ཁོ་རང་གི་དྲ་རྒྱ་འདི་བཟོས་པ་རེད་བ། དྲ་རྒྱ་བཟོས་པའི་སྐབས་ལ་ང་དང་པོ་ཡོད། ན་ཁོ་རང་དྲ་རྒྱ་འདི་ནང་ལ་ཨ་ནི་བཀའ་བློན་ཁྲི་པ་འོས་མི་ཚང་མ་ཡོང་གི་རེད། ཁོ་རང་འཆར་གཞི་ཞེ་པོ་ཡོད་ཟེར་གི་འདུག་ངས་ཁྱེད་རང་བོད་པའི་གཤིས་ཀ་ནང་ཡོང་གི་མ་རེད། ངས་ཁོ་རང་ཞུས་པ་ཡིན། ང་ཚོ་ཕར་ཚུར་བགྲོ་གླེང་ཤུགས་ཆེན་པོ་བྱེད་ཅིག་ད་ཁྱེད་རང་ལ་འོས་མི་ཅིག་མ་རག་སོང་ན་ངས་དང་བླངས་བྱེད་དགོས། ཨ་ནི་ངས་དང་བླངས་དེ་བྱས་ཚར་བའི་གཞུག་ལ་འོས་མི་དངོས་གནས་སླེབས་ན་ང་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་ཅིག་ད་འདུག་སེ་འགོ་བཙུགས་པ་རེད། འགོ་བཙུགས་ཡ་དེ། ད་ཡིན་ནའི་ཡང་རྗེས་ལ་ཁོ་རང་འོས་མི་མ་རག་པ་རེད་བ། ཨ་ནི་ངའི་གྲོགས་པོ་ངོ་ཤེས་རྒྱུ་ཨེས་ཊི་ཁོ་རང་གིས་ངའི་མིང་ཕ་གིར་བླུགས། ད་ང་འོས་མི་འདུག་ཆགས་སྟངས་དེ་འགོ་འདུག་སེ་བ། ད་དྲ་རྒྱ་དེ་ནས་ཐོན་ཙང་སང་ཉིན་ཚགས་པར་དང་རླུང་འཕྲིན་ཁང་ཚང་མ་ནང་ལ་ད་བློ་བཟང་སེང་གེ་འོས་མི་གི་ཕ་གི་ནང་ཐོན་ཤག་ཞེས་ཞེས་ཡོངས་གྲགས་ཆགས་ཡོང་དུས་སྒང་ལ་འོས་མི་ད་གཞུང་འབྲེལ་འོས་མི་ཡོད་མ་རེད་བ། ཡིན་ནའི་ཡང་ད་ཁོ་གསར་འགྱུར་བརྒྱུད་ལམ་ཁག་ནས་འོས་མི་ཆགས་ཅིག་ཐོན་ཡོང་དུས་སྐབས་ལ་ང་ཡང་ག་རེ་བསམ་སོང་། དུས་རྟག་ཏུ་ད་ང་མང་གཙོ་ལག་བསྟར་བྱས་པ་ལ་འོས་མི་ཡིན་གཅིག་མིན་གཅིག་མི་མང་ཐུག་ག་འགྲོ་དགོས་རེད་ཞེས་བཤད་བསྡད་ཀྱི་ཡོད་རེད་བ། ད་ང་ཐོབ་ཡ་ནི་ཡོད་མ་རེད། ཡོད་མ་རེད། 99%གི་ད་ཐོབ་ས་ཐོབ་ཤ་བརྩི་དགོས་མ་རེད། ང་ཡིན་པ་ཡིན་ནའི་ཡང་ད་འདི་དུས་སྐབས་ལ་འོས་མི་གཞན་དག་གཟིགས་གནང་བ་ཡིན་པ་ཡིན་ན་ད་གིན་གསུངས་དང་གསུངས་པ་ནང་བཞིན་རེད། ཚང་མ་ཧ་ལས་པའི་སྐུ་ལས་སྐྱོན་མཁན་བྱས་རྗེས་སྙན་གྲགས་ཅན་རྐྱང་རྐྱང་རེད། ད་ང་མི་དཀྱུས་མ་ཅིག་རེད་རེད་བ། ཐ་ལི་ཕྲན་བུའི་སློབ་སྦྱོང་དེ་ཡོད་རེད་མ་གཏོགས་གང་ཡང་མེད་པ་རེད། ཡིན་ནའི་ཡང་ད་ངས་ང་རང་བཤད་པ་དེ་ལག་བསྟར་བྱེད་དགོས་འདུག་བྱས་བྱས་ད་མི་མང་དཀྱིལ་ལ་འགྲོ་དགོས་འདུག་བྱས་བྱས་ད་ང་གཞིས་ཆགས་ཁག་སྐོར་ར་རྒྱག་འགོ་ཚུགས་པ་རེད་བ། སྐོར་ར་རྒྱབ་ཡོང་དུས་སྒང་ལ་རང་ད་ག་འདྲ་འདྲ་ཡིན་ན་མི་མང་གི་དོ་སྣང་གས་བྱས་མི་མང་མང་པོ་ཞེ་པོ་ཞིག་ཡོང་གི་འདུག་ངས་སྐད་ཆ་བཤད་སྟངས་དེ་དངོས་གནས་བྱས་ན་འདི་དུས་སྐབས་ལ་ཡིན་ན་བོད་སྐད་དང་བཤད་ཡ་ཅིག་ཡོད་རེད་བ། ཞེ་པོ་ཞིག་ཆ་ཚང་ང་ཅིག་མེད་པ་རེད། ཡིན་ནའི་འདུག་འདུག་འདུག་སྐོར་ར་རྒྱབ་ཡོང་དུས་སྐབས་ལ་ཨ་ནི་སྔོན་འགྲོ་འོས་ཤོག་བླུགས་ཡོང་དུས་སྐབས་ལ་ང་ང་དང་པོ་སླེབས་རེད་བ། མི་ཚང་མ་ཡ་མཚན་བྱས། འདི་བྱས་ཤག་ད་བློ་བཟང་སེང་གེ་འོས་ཤོག་མཐོ་པོ་ཞེ་པོ་རག་ཤག་ད་འདི་དུས་སྐབས་ལ་དངོས་གནས་རེད། ད་ང་ཐག་གཅོད་དགོས་ཀྱི་ཡོད་རེད་བ། ད་ང་འདི་འདྲའི་བསམ་བློ་མང་པོ་ཞིག་བཏང་བྱས་ང་རང་བཟའ་ཟླ་ཡི་སྐད་ཆ་བཤད། བུ་མོ་ལ་སྐད་ཆ་བཤད། ཨ་མ་ལགས་ཡི་སྐད་ཆ་བཤད། ཨ་ནི་འདུག་བསམ་བློ་མང་པོ་བཏང་ཡོང་དུས་སྒང་ལ་ད་ ག་དུས་ཡིན་ནའི་ང་རང་སློབ་སྦྱོང་བྱས་ཏེ་བོད་སྤྱི་པ་རྩ་དོན་དོན་དག་ལ་ཞབས་ཕྱི་ཞུ་དགོས་བསམ་པའི་ཐོག་སློབ་སྦྱོང་བྱས་པ་རེད། བཀའ་སློབ་ལམ་སྟོན་ཡིན་ནའི་ཚང་མས་བོད་སྤྱི་པ་རྩ་དོན་དོན་དག་ཞབས་ཕྱི་ཞུ་དགོས་ཞེས་ཞུ་དགོས་རེད་ཞེས་གསུངས་བསྡད་ཀྱི་ཡོད་རེད། ད་ངས་ཁོ་འོས་མི་ནང་སླེབས་ཚར་ཡོང་དུས་སྒང་ལ་ད་ངས་བསྡད་བྱས་མཐའ་དེ་སྐྱེལ་བཞག་དགོས་བསམ་རེད་བ། དེ་ནས་འོས་བསྡུ་བགྲོ་གླེང་བྱས་པ་རེད། བགྲོ་གླེང་བྱས་པའི་སྐབས་ལ་བསྟན་འཛིན་བཀྲས་མཐོང་ལགས་རེད། ཨ་ནི་བཀྲ་ཤིས་དབང་འདུས་ལགས་རེད། ང་རང་ཨ་ནི་ངོ་ཤེས་པ་ཡིན། ནམ་རྒྱུན་ནས་སློབ་སྟོན་ཞུ་ས་དེ་འདྲས་ཡིན། ཁོ་རང་ཚོ་ཧ་ལས་པའི་བྱས་རྗེས་ཆེན་པོ་མི་སྣ་རེད། ཁོ་རང་ཚོ་མཉམ་དུ་ང་སྡིངས་ཆ་ཅིག་མཉམ་དུ་འགྲོ་ཡ་རག་པ་ཙམ་གྱིས་ང་རང་ཡིན་ནའི་ཡང་གོ་སྐབས་བཟང་པོ་ཞེ་དྲག་ཡིན་བསམ་སོང་། ཨ་ནི་ཡིན་ནའི་ད་རྗེས་ལ་མི་མང་གི་འོས་ཤོག་ཕེབས་ཡོང་དུས་སྒང་ལ་མང་གཙོ་འགྲོ་སྟངས་རེད། ད་ང་ལ་འོས་ཤོག་མང་ང་བླུགས་བྱས་འགན་གནང་བ་རེད། འགན་གནང་བ་གཞིར་བཟུང་གོང་ས་མཆོག་ནས་ཡིན་པ་ཡིན་ནའི་དེ་དུས་སྐབས་རང་ལ་ད་ཆབ་སྲིད་སྐུ་དབང་དེ་ཡིན་ནའི་ཆ་ཚང་གནང་གི་ཡིན་ཞེས་བྱས་གསུངས་ཡོང་དུས་སྐབས་ལ་ནི་འགན་ཆེན་པོ་ཞེ་དྲག་བྱུང་སོང་། སོང་ཙང་དེ་དུས་སྐབས་ཀྱི་ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་རེད། བཀྲ་ཤིས་དབང་འདུས་ལགས་རེད། ཁོང་རྣམ་པ་ཚོ་ང་ཚོ་བར་གྱི་འབྲེལ་བ་ཅིག་ཡོད་རེད་བ། ཨ་ནི་ཁོ་འོས་མི་ཡིན་པའི་ཆ་ནས་ཕར་ཚུར་ཨ་ནི་སྐྱོན་འཛུགས་རྩ་ནས་མེད་པ་ཐོག་ནས་ཡ་རབས་བཟང་སྤྱོད་ཐོག་ནས་མིག་དཔེ་བཟང་པོ་ཞེ་པོ་ཐོག་ནས་བགྲོ་གླེང་བྱས་བཞག་པ་དང་འགྲན་བསྡུར་བྱས་བཞག་པ་འདི་ལ་ཁོང་རྣམ་པ་གཉིས་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་ལགས། ཁོ་རང་གཉིས་ཐུགས་རྗེ་ཆེ། ང་རང་ལ་ཡིན་པ་ནི་སློབ་གསོ་ཞེ་དྲག་ཐེབས་སོང་ཞེས་ཞུ་ཡ་ཡིན་ལགས། དེ་ནས་སྲིད་སྐྱོང་བློ་སེང་གེ་ལགས། ད་ཁོང་ད་ལྟ་ཅིག་སྐབས་དེ་དུས་ཡིན་ན་བཀའ་བློན་ཁྲི་པའི་འོས་བསྡུ་ནང་ལ་ཡ་བཞེངས་པ་ད་དེའི་ལོ་རྒྱུས་དེ་མ་གསུངས་སོང་། ད་དེ་ནས་ད་ད་ལྟའི་ཆ་ལ་ཡ་ད་འདས་པའི་ལོ་བཞི་སྲིད་སྐྱོང་གི་ཐུགས་འགན་བཞེས་གྲུབ་པ་རེད། འདས་པའི་ལོ་བཞི་ལྷག་ཙམ་རིང་ལ་སྲིད་སྐྱོང་གི་ཐུགས་འགན་བཞེས་རྒྱུ་དེ་ད་ཅིག་རྩ་བའི་ལས་དོན་གྱི་གྲུབ་འབྲས་དང་དེ་འདྲ་ལ་ཡ་དགོངས་པ་མ་བཞེས་པ་ཅིག་སོ་སོ་ཅིག་མི་སྒེར་བ་ཅིག་གི་ངོས་ནས་དེ་ལས་རྒྱུན་དེ་ག་འདྲ་རེ་བྱུང་སོང་དགོངས་ཀྱི་འདུག་ད་དེ་གཙོ་བོ་མི་མང་གིས་མཁྱེན་གྱི་རེད་བ་ལ། ཡིན་ནའི་ཡང་གོང་ས་མཆོག་ཉེ་འགྲམ་ལ་ཞབས་ཕྱི་ཞུ་ཡ་རག་པ་ཅིག་ཡོད་རེད་བ། མི་མང་ང་ལ་འགན་གནང་བཞག་པ་དེ་ཆོས་ཕྱོགས་ཐོག་ནས་བརྩིས་པ་ཡིན་ནའི་ཡང་སྒེར་ཐོག་ནས་བརྩིས་པ་ཡིན་ནའི་ཡང་ཧ་ལས་པའི་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ང་རང་ཕ་དམ་པ་དགོངས་པ་རྫོགས་ཁ་ལ་ཁ་ལ་ཡིན་ནའི་ཡང་ཁ་ཆེམས་བཞག་མྱོང་། ཁོ་རང་དགོངས་པ་རྫོགས་ཁ་ལ་ཁ་ད་ང་ཤི་འགྲོ་དགོས་པ་རེད། ཡིན་ནའི་ངས་ཁྱེད་རང་ཚོ་སྨོན་ལམ་རྒྱག་གི། ཁྱེད་རང་ཚོ་ང་ལ་སྨོན་ལམ་རྒྱབ་ཤོག་མི་གྲོངས་འགྲོ་དུས་སྐབས་ལ་མཐའ་མ་དེ་ལ་འཁྱེར་ཡ་གང་ཡོད་མ་རེད། ད་ཆོས་མ་གཏོགས་འཁྱེར་ཡ་གང་ཡོད་མ་རེད། ཁྱེད་རང་ཆོས་བྱེད་ཤོག་ལགས་ཞེས་ཀྱི་ཁ་ཆེམས་འདི་རེད། ཡིན་ནའི་ཡང་ཁྱེད་རང་གོང་ས་མཆོག་ཞབས་ཕྱི་ཞུ་དགོས་པ་རེད། འདི་ཆོས་རེད་ད། གོང་ས་མཆོག་ཞབས་ཕྱི་ཞུ་ཡ་དོན་དག་ལ་རང་གི་ལུས་སྲོག་བློས་བཏང་དགོས་བྱུང་ན་བཏང་ཤོག་ཨ་ཞེས་བྱས་ཨ་ནི་ང་ཁ་ཆེམས་བཞག་མྱོང་། འདི་ཡིན་དུས་གང་ད་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བ་དང་ང་རང་བཀའ་བློན་ཁྲི་པ་འགན་འཁྱེར་བ་འདི་ཁོང་ལ་ཅིག་ཁྲ་ལི་ཕྲན་བུའི་ཐུགས་ཕན་གསོས་པ་ཡིན་ན་ཡང་ཁོང་ཁྲ་ལི་ཕྲན་བུའི་སྐུ་ངལ་གསོ་ཡག་གི་ཡོད་རེད་བ། དུས་ཚོད་བྱུང་བ་ཡིན་ན་ཡང་ད་ག་རང་གི་ང་རང་དངོས་གནས་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་གྱི་འདུག་ད་ག་ནང་བཞིན་ད་བོད་ནང་ལ་བོད་མི་ཚོ་གི་ད་ལོ་50ང་གྲངས་རིང་ག་ལ་རེ་བ་བྱས་བྱས་རེད་བ། ག་དུས་ང་ཚོ་གཞིས་བྱེས་བོད་མི་ཚང་མ་མཉམ་འཛོམས་ཡོང་བའི་གི་ཉིན་མོ་ཡོང་གི་རེད་ཞེས་བྱས་སྒུག་བསྡད་བསྡད་ཡོད་རེད་བ། འདི་ཡོང་དུས་སྒང་ལ་ཁོ་རང་ཚོ་གི་རེ་བ་སྒྲུབ་ཡ་ལ་ཡིན་ནའི་ཡང་མངོན་འདོད་སྒྲུབ་ཡ་ལ་ཡིན་ནའི་ཡང་ང་རང་གི་གང་ཐུབ་ཅི་ཐུབ་འབད་བརྩོན་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཞབས་ཕྱི་ཞུ་བསྡད་ཀྱི་ཡོད། ད་ང་གཞིས་ཆགས་རང་འཚར་ལོངས་བྱེད་མཁན་སྤུ་གུ་ཡིན་ཙང་གཞིས་ཆགས་སྲ་བརྟན་ཡོང་ཡ་གཞོན་སྐྱེས་དང་ཡོད་རེད་བ། དཔལ་འབྱོར་དང་སློབ་གྲྭ་ཤེས་ཡོན་ཡར་རྒྱས་བཏང་འདི་གའི་ཐོག་ནས་ནི་ཞབས་ཕྱི་ཞུ་ཡ་ལ་ང་རང་ཐོག་ནས་དཀའ་ལས་རྒྱག་དགོས་ཡ་དེ་རྒྱག་གི་ཡིན་བསམ་པ་ནང་བཞིན་ལོ་བཞི་དང་ཕྱེད་ཀ་དེ་དཀའ་ལས་རྒྱག་ཡོད། གྲུབ་འབྲས་ཡིན་ན་ཡང་གང་ལ་གང་འཚམ་ཐོན་ཡོད་བསམ་བསམ་ཅིག་ཡོད་རེད་བ། འདི་ཡོང་དུས་སྒང་ལ་ད་ག་ནང་བཞིན་ཕྱག་གྲོགས་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་བཀའ་ཤག་འདི་ཡིན་པ་མཉམ་དུ་འགན་འཁྱེར་བའི་ཐོག་ནས་མཐུན་འབྲེལ་ཐོག་ནས་གྲུབ་འབྲས་ཡིན་ནའི་གང་ལ་གང་འཚམ་སྨིན་ཡོད་བསམ་བསམ་ཅིག་ཡིན་ན་ཡང་ད་གོང་ས་མཆོག་གི་དགོངས་པ་གཞིར་བཟུང་ཆ་ཚང་འགྲུབ་ཐུབ་ཡ་ཡོད་ཁག་པོ་རེད། མི་མང་གི་རེ་བ་བྱས་པ་ནང་བཞིན་ཆ་ཚང་འགྲུབ་ཐུབ་ཡ་ཁག་པོ་རེད། གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད། ཡིན་ནའི་སྤྱི་ཡོངས་ཐོག་ནས་བལྟས་པ་ཡིན་ན་ང་སྐལ་བ་བཟང་པོ་ཞེ་དྲག་ཡིན། ང་རང་ཐོག་ནས་བྱེད་དགོས་ཡ་དེ་དཀའ་ལས་ཡག་པོ་ཆ་ཚང་བརྒྱབ་ཡིན། ཡིན་ནའི་ཡང་ད་ལྟ་ཡིན་ནའི་ཡང་ཨ་ནི་ཁོ་ཕྱག་ལས་གནང་བ་ལས་གནང་རྒྱུ་མང་ང་ལྷག་ཡོད་ཙང་གཞི་དེ་བརྟན་པོ་བྱུང་ཡོད་ཙང་ད་ང་རྒྱུས་ཆ་ཚང་ཉམས་མྱོང་ཆ་ཚང་བསགས་ཚར་ཡིན་ཙང་འདི་སྒང་ལ་ངས་འབད་བརྩོན་མུ་མཐུད་བྱས་པ་ཡིན་པ་ཡིན་ན་ད་ལྟ་ལས་ལྷག་གྲུབ་འབྲས་ཐོན་གྱི་རེད་བསམ་པའི་འདི་ལ་ང་ཡིད་ཆེས་ཆ་ཚང་ཡོད་ལགས། དེ་ནས་ད་ཕྱོགས་གཅིག་ནས་ད་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་ལས་དོན་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཐུགས་བྲེལ་ཚ་པོ་ཡོད་རེད། ཡིན་ན་ཕྱོགས་སོ་སོ་དེ་ལ་ཡ་ད་ད་གིན་ཁོང་ཚོ་ནས་སོ་སོའི་ནང་མི་ལ་གཟིགས་རྟོག་གནང་དགོས་ད་ག་འདྲ་དེ་འདྲས་བྱོས་ཚེ་རྩ་ནས་ཕྱག་ལས་འདི་གཉིས་གཉིས་ད་ཅིག་ག་ར་ཅིག་ག་འདྲས་ཐུབ་ཡོང་འདུག་རེད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཆགས་བསྡད་ཡོད་རེད་བ། གཞན་དབང་སྟབས་བསྟུན་རེད། ག་རེ་བྱས་པ་ཡིན་ནའི་ཡང་ལས་ཀ་འདི་ལ་སྲིད་སྐྱོང་ལས་ཀ་འདི་འགན་ལྗིད་པོ་ཞེ་པོ་ཅིག་རེད། དཀའ་ལས་ཁག་པོ་ཞེ་པོ་ཡོད་རེད་འདི། འདི་ན་དུས་ཚོད་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ང་ཚོ་གཞིས་ཆགས་ཀྱི་རྒྱ་གར་ཡོངས་ལ་ད་འཐོར་བསྡད་ཡོད་རེད་བ། ཨ་ནི་བོད་མི་ཡོངས་འཛམ་གླིང་ལུང་པ་40ལྷག་ལ་ནི་ད་ཁོ་དྲ་ གྲམ་བསྡད་ཡོད་དུས་སྐབས་ལ་ད་ཁོ་མི་ཐུག་ག་འགྲོ་ཡ་རང་ལ་དང་པོ་གནམ་གྲུ་དང་མོ་ཊ་ཅིག་ཡོད་རེད་བ། ལྗིད་པོ་འཁྱེར་འགྲོ་ཡ་རང་ལ་དང་པོ་ཐང་དེ་ཆེ་པོ་ཞེ་པོ་ཅིག་ཡོད་རེད། འདི་ཐོག་ལ་ཨ་ནི་ད་ལན་རྡ་རམ་ས་ལ་ཁང་པ་210་དེ་ལ་དཀའ་ངལ་འདུག་ཕ་གི་ཨོ་རི་ས་གཞིས་ཆགས་ལ་དཀའ་ངལ་འདུག་མ་གི་ཡང་གཞོན་སྐྱེས་ཅིག་དཀའ་ངལ་འཕྲད་ཤག་གཞིས་ཆགས་ཅིག་ལ་ཆུ་དཀའ་ངལ་འདུག་གློག་དཀའ་ངལ་འདུག་ཉམ་ཐག་ཅིག་ཅིག་རག་མ་སོང་ཟེར་ཅིག་ཧ་ལམ་ཉིན་ལྟར་རེ་བཞིན་མེད་ནས་ཡང་བདུན་ཕྲག་རེ་རེ་ལ་གནད་དོན་ཛ་དྲག་ཆེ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 ་ཡོད་ཡོད་པ་རེད། ད་འདི་གའི་ཚང་མ་བསམ་བློ་བཏང་བའི་ཐོག་ནས་རེད་བ། ད་ཞབས་ཕྱི་ཞུ་འགྲོ་དགོས་ཡོད་དུས་སྒང་རང་བཞིན་གྱི་དཀའ་ངལ་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་རེད། དེ་སོང་ཙང་ང་རང་ནང་མི་མཉམ་དུ་སྐད་ཆ་བཤད་བྱས་ད་ང་ཕར་འགྲོ་ངེས་རེད། ལོ་གཉིས་གསུམ་རིང་ག་ལ་ང་ཚོ་དཔེ་ཐུག་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ང་ཕར་ཕྱིན་བྱས་དུས་ཚོད་ཆ་ཚང་ཕ་གིར་བཏང་ན་མ་གཏོགས་ད་ནང་མི་མཉམ་དུ་ཡོད་བཞག་པ་ཡིན་ན་ཁག་པོ་ཞེ་དྲག་རེད་བྱས་བྱས་ཨ་ནི་ང་རང་སྟབས་ཡག་བྱས་ང་རང་བཟའ་ཟླ་ཡིན་ནའི་ཡང་མུ་མཐུད་བྱས། ད་བུ་མོ་ལོ་ཆུང་ཆུང་ཅིག་ལ་ད་མ་རེད། ལོ་བཞི་ལྔ་ཅིག་ལ་ཟིན་ཡོད་མ་རེད་དེ། ཁོ་རང་ཚོ་ད་གོ་གི་ཡོད་མེད་གང་དེ་ཁོ་རང་གི་ཡོད་རེད་བ། ཨ་ནི་ཁོ་རང་གི་ཁས་ལེན་བྱས་ཨ་ནི་ང་ཕར་ཕྱིན་དགོས་རེད་བ། ལོ་གསུམ་འདི་ད་འགྲོ་དགོས་ཡ་འགྲོ་ཚད་ཚང་མ་དཀའ་ལས་བརྒྱབ་ཡོང་དུས་སྒང་ལ་ནང་མི་ལ་ངས་དུས་ཚོད་ཏོག་ཙམ་ཉུང་ང་བཏང་ཐུབ་རེད། ད་ཨ་རི་ལྷག་པ་རེད་བ། ད་སྤྱི་ཟླ་2་པ་ནས་བྱས་བྱས་ནང་མི་ཕ་གི་སླེབས་བསྡད་ཡོད་རེད། སླེབས་བསྡད་ཡོད་དུས་སྒང་ལ་ད་ད་ལྟ་ཆ་ལ་ད་ང་ལས་ཀ་དང་ཚང་མ་རྒྱུས་ཆགས་ཡོད་དུས་སྐབས་ལ་ཨ་ནི་ཁོ་ནང་མི་ལ་ཡིན་ནའི་ང་དུས་ཚོད་ཏོག་ཙམ་མཉམ་དུ་བཏང་ཐུབ་ཡག་འབད་བརྩོན་བྱེད་ཀྱི་ཡོད། ད་བོད་སྤྱི་པ་རྩ་དོན་དོན་དག་ལ་སྲིད་སྐྱོང་གི་འགན་ཆ་ཚང་འཁྱེར་བའི་ཐོག་ཨ་ནི་ང་རང་གི་སྐུ་ཟླ་ལ་ཡིན་ནའི་ཡང་ཨ་ནི་བཟའ་ཟླ་ཡག་པོ་ཅིག་དང་བུ་མོ་ལ་ཡིན་ནའི་ཡང་ཕ་ཡག་པོ་བྱུང་བ་ཡིན་པ་ཡིན་ན་ང་རང་ད་ང་ཚོ་ཚང་མ་མི་རྟག་པ་ཡིན་ཙང་འཇིག་རྟེན་གྱི་འགན་ཅིག་ཡོད་རེད་བ། དེ་ཆ་ཚང་སྒྲུབ་ཐུབ་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། ཡིན་ནའི་ད་ལྟ་བར་དུ་ད་ཡག་ཐག་ཆོད་དུ་འགྲོ་སོང་། གཞི་རྩའི་ད་ནང་མི་ལ་དུས་ཚོད་ད་ལྟ་ཡིན་ནའི་ཡང་ཕ་མ་གཞན་དག་ནང་བཞིན་དུས་ཚོད་བཏང་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་ནའི་ཡང་ཡིག་ཚད་སྐྱེལ་མཚམས་རེད། དེ་འདྲའི་སྐབས་ལ་ཡང་བུ་མོ་ལ་རྒྱབ་སྐྱོར་བྱེད་ཡ། གུང་སེང་སྐབས་ལ་ཨ་ནི་ང་ཚོ་ཡར་མར་མཉམ་དུ་འགྲོ་ཡ། གཟའ་སྤེན་པ་ཉི་མ་ང་རྡ་རམ་ས་ལ་ཡོད་པ་ཡིན་ན་དུས་ཚོད་མཉམ་དུ་བཏང་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡིན་ནའི་ཡང་བུ་མོ་དང་བཟའ་ཟླ་གཉིས་ཀ་གིས་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་གི་ཡོད། འདི་སོང་ཙང་ང་རང་སྒེར་ཕྱི་གཉིས་ཀ་ཐོག་ནས་ད་ལྟའི་ཁོ་ད་ལྟ་བར་དུ་ཡག་ཐག་ཆོད་འགྲོ་སོང་ཞེས་ཞུ་ཡ་ཡིན་ལགས། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ད་མི་སྒེར་པ་གཅིག་ལ་ཡ་གཅིག་ཁ་ཤས་ལ་ཡ་དཔེར་ན་དེབ་ཀློག་ནས་དེབ་དེ་འདྲའི་ཀློག་པའི་ཐོག་ནས་ཤུགས་རྐྱེན་དེ་ཡོད་རེད། ཁ་ཤས་ལ་ཡ་ཡང་རྩོམ་པ་པོ་སྙན་གྲགས་ཆེན་པོ་དེ་འདྲའི་གི་ཁོ་རང་བསམ་བློ་བཏང་སྟངས་དང་དེ་འདྲའི་གི་ཤུགས་རྐྱེན་དེ་ཡོད་རེད། ཡང་ཁ་ཤས་ལ་ཡ་གཅིག་གང་ཟག་བྱེ་བྲག་པ་དེ་འདྲའི་གི་ཐོག་ནས་ད་གཅིག་མི་ཚེའི་མདུན་ལམ་ཐག་གཅོད་བྱེད་ཡིན་ནའི་རེད། བསམ་བློ་བཏང་སྟངས་ཡིན་ནའི་རེད། དེ་འདྲ་ལ་ཡ་ཤུགས་རྐྱེན་དེ་ཡོད་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད་དེ་འདྲའི་གི་ཤུགས་རྐྱེན་ཆེན་པོ་ཐེབས་མཁན་ཅིག་སུ་ལ་ཅིག་ངོས་འཛིན་གནང་གི་ཡོད་ན། ད་ང་ཧར་ཝརཌ་མཐོ་སློབ་ནང་ནི་སློབ་གྲྭ་ཆེན་མོ་ནང་ད་ལོ་16་བསྡད་ཡོང་དུས་སྒང་ལ་འཛམ་གླིང་གི་འགོ་ཁྲིད་ད་སྙན་གྲགས་ཆེ་ཡ་མང་པོ་མཇལ་མྱོང་། ད་དེབ་ནི་མང་པོ་ཞེ་པོ་ཅིག་ཀློག་དགོས་རེད་བ། འགོ་ཁྲིད་ཀྱི་ཟབ་སྦྱོང་དེ་འདྲ་སྤྲད་པའི་སྐབས་ལ་ཁོ་ཨ་རི་རེད། འཛམ་གླིང་གི་འགོ་ཁྲིད་སྙན་གྲགས་ཆེ་ཡ་ཚང་མ་ནི་སློབ་གསོ་ལེན་ཡ་ཡོད་རེད། ཡིན་ནའི་ང་ག་ཚོད་བསམ་བློ་བཏང་བ་ཡིན་ནའི་ཡང་གཙོ་ཤོས་ཤོས་གོང་ས་མཆོག་ཡོད་རེད་བ། ཁོང་ལས་བཀའ་དྲིན་ཆེ་ཡ། ཁོང་ལས་ཨ་ནི་ཁོ་སྐུ་ལས་ལྷག་སྐྱོན་བཞག་མཁན་བོད་སྤྱི་པ་རྩ་དོན་ལོ་རྒྱུས་ནང་གཟིགས་པ་ཡིན་ནའི་ཡང་མེད་ཡོང་དུས་སྒང་ལ་ཁོང་གི་དགོངས་པ་ཅིག་ཡོད་རེད་བ། འདི་ང་རང་བོད་སྤྱི་པ་རྩ་དོན་འཛམ་གླིང་ཁྱོན་ཡོངས་ལ་ཁོང་ལས་ལྷག་ཡོད་མ་རེད་བསམ། འདི་སོང་ཙང་ང་ག་དུས་ཡིན་ནའི་ཡང་ཆོས་ཕྱོགས་ཐོག་ནས་ཡིན་ནའི་དད་བཀུར་བརྩི་བཀུར་བྱེད་ས། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོང་གི་དགོངས་པ་སྒྲུབ་ཡ་ཞབས་ཕྱི་ཞུ་ཡ་བྱུང་ན་བསམ་བསམ་ཅིག་ཡོད་རེད་བ། ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ང་རང་ད་ཁོང་གཙོ་ཆེ་ཤོས་བརྩི་གི་ཡོད། ད་ང་གཞི་རྩའི་ད་ཧར་ཝརཌ་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་དྲག་ལ་ང་འབུམ་རམས་པ་ལག་འཁྱེར་བྱས་བྱས་ལོ་16་སློབ་སྦྱོང་བྱས་པ་རེད་བ། ཉེ་ཆར་ང་སེ་ར་གདན་ས་ཆེན་པོ་སེ་ར་བཅར་བའི་སྐབས་ལ་ཨ་ནི་ཚན་རིག་མཁས་པ་དང་ནང་ཆོས་མཁས་པ་ལ་བགྲོ་གླེང་སྐབས་ལ་ཨ་ནི་ང་ཕ་གིར་ཉི་མ་གསུམ་བསྡད་པ་ཡིན། བསྡད་པའི་སྐབས་ལ་དངོས་གནས་རང་འཛམ་གླིང་ནི་ཚན་རིག་མཁས་པ་ཚོ་གི་ནང་ཆོས་ལ་གཟིགས་སྟངས་དང་ནང་ཆོས་གཏིང་ཟབ་པོ་ག་ཚོད་ཡོད་མེད་མཐོང་ཡོང་དུས་སྒང་ལ་ང་རང་ཡིན་ནའི་ཡང་ཨོ་གོང་ས་མཆོག་ཅིག་ནང་ཆོས་དང་ཚན་རིག་མཁས་པ་གི་བགྲོ་གླེང་གནང་དགོས་དོན། ཚན་རིག་མཁས་པ་གི་ནང་ཆོས་ལ་མཐོང་གནང་སྟངས་ཅིག་ཡོད་རེད་བ། ད་ནང་བཞིན་ང་ད་གསུང་ཆོས་མང་པོ་བཅར་ཡ་གོ་སྐབས་རག་གི་ཡོད་རེད། ཨ་ནི་འདི་ཡོང་དུས་སྒང་ལ་ཨ་ནི་གསུང་ཆོས་ཐོས་ཡོང་དུས་སྐབས་ལ་ཡིན་ནའི་ཡང་ཁོ་ང་ད་ཆོས་ཞེ་དྲག་ཤེས་ཀྱི་ཡོད་ཞུ་གི་མེད། ད་ན་ནིང་ལོ་མི་ནི་སོ་ཊ་ལ་ལོ་གསར་ཚེས་པ་1་ཉིན་མོ་གོང་ས་མཆོག་ནས་ནི་མ་ཨ་ནི་གསུང་ཆོས་གནང་རེད་བ། གནང་ཚར་བའི་ཆིབས་དྲུང་ལ་ང་མཉམ་དུ་བཅར་ཡོད། ཨ་ནི་ག་འདྲས་མགོ་ཚོས་སོང་བས་གསུང་གི་འདུག་ལགས། གོང་ས་མཆོག་གསུང་ཆོས་གནང་བསྡད་པའི་སྐབས་ལ་གང་ལ་གང་འཚམ་མགོ་ཚོས་ཀྱི་འདུག་གསུང་ཆོས་གནང་གྲུབ་པ་དང་མང་ཆེ་བརྗེད་འགྲོ་གི་འདུག་གོང་ས་མཆོག་ལ་དྲང་པོ་ཞུ་དགོས་པ་རེད་བ། རེད། ཡིན་ན་ཡང་ང་རང་སེམས་ནང་ལ་ཡོད་རེད་བ། ཨ་ནི་དཀའ་ངལ་ཡོད་པ་འདི་གས་དེ་ཨ་ནི་དཀའ་ངལ་ཆུང་རུ་འགྲོ་གི་འདུག་ཞུས། མ་རེད་མ་རེད། དཀའ་ངལ་ཆུང་རུ་འགྲོ་གི་ཡོད་མ་རེད་ད། དཀའ་ངལ་དེ་རང་འཇགས་ལྷག་གི་ཡོད་རེད། ནང་ཆོས་ཤེས་པ་ཡིན་ན་ལྟ་སྟངས་དེ་རྒྱ་ཆེ་རུ་འགྲོ་གི་ཡོད་རེད། ཁྱེད་རང་སྲིད་སྐྱོང་ཡིན་པ་ ཐོག་ནས་དཀའ་ངལ་མང་པོ་ཞེ་དྲག་ཡོད་རེད་པ། དེ་སྔ་རྒྱལ་པོ་འགོ་ཁྲིད་མང་པོ་ལ་དཀའ་ངལ་ད་ག་རང་འཕྲད་ཡོད་རེད། མ་འོངས་པ་རྒྱལ་པོ་འགོ་ཁྲིད་སུ་ཡིན་པ་ཡིན་ནའི་དཀའ་ངལ་ད་ག་རང་འཕྲད་ཀྱི་རེད། ལྟ་སྟངས་དེ་ཆེ་རུ་འགྲོ་ཡོང་དུས་སྒང་ལ་ནི་དཀའ་ངལ་དེ་ཆུང་བ་མཐོང་གི་ཡོད་རེད། འདི་གིས་ཕན་གྱི་རེད་ཞེས་གསུངས་ཡོང་དུས་ད་བསླབ་བྱ་འདི་འདྲས་རེ་རག་ཡོང་དུས་སྒང་ལ་དངོས་གནས་རང་ཨ་ནི་ང་རང་བོད་པ་ཡིན་པའི་ཆ་ནས་སྲོལ་རྒྱུན་གྱི་འགྲོ་སྟངས་ཐོག་ནས་ཡིན་པ་ཡིན་ནའི་ནང་ཆོས་དེ་གཏིང་ཟབ་པོ་ཡོད་པ་འདི་ངེས་པ་རྙེད་པའི་ཐོག་ནས་ད་ང་རང་ཡིན་ནའི་ཡང་དོ་སྣང་བྱེད་དགོས་འདུག་ང་ཚང་མ་མི་རྟག་པ་རེད། ང་རང་ད་ལྟའི་ཐོག་ནས་ལས་དང་བསོད་ནམས་ཀྱིས་མི་མང་ཞབས་ཕྱི་ཞུ་ཡ་རག་པ་རེད། མི་མང་ནས་ཧ་ལས་པའི་རྒྱབ་སྐྱོར་གནང་གི་ཡོད་རེད། ཨ་ནི་སྔ་ཕྱི་མ་གཏོགས་ངས་པཱ་ལགས་གསུངས་པ་ནང་བཞིན་རེད། ང་ཚོས་འགྲོ་དགོས་ཀྱི་ཡོད་རེད་པ། ཨ་ནི་ད་ང་རང་ཚོ་ཡོད་བཞག་པའི་སྲོལ་རྒྱུན་གྱི་ནང་ཆོས་གཏིང་ཟབ་ཞིག་གནང་། འདི་ཐོག་ལ་ནི་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བཞག་པ་འདི་གའི་ཡིད་ལ་འཇགས་པའི་ཐོག་ནས་ད་ག་རང་སྒྲུབ་ཡག་གི་འབད་བརྩོན་བྱེད་ཡ། ང་རང་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་མཆོག་རང་བརྩི་གི་ཡོད་ཞེས་ཞུ་ཡ་ཡིན་ལགས། ལགས་སེ། དེ་ནས་ཁོང་ད་དུས་ཚོད་ དེ་ཐོག་ལ་གཞིས་བྱེས་ངས་འཛམ་གླིང་གི་འགོ་ཁྲིད་ཡོངས་ཀྱི་མཱ་ཊིན་ལུ་ཐར་ཀིང་རེད། གྷན་དྷི་ཇི་རེད། ནེལ་སན་མན་ཌེ་ལ། ཨེ་བྷ་རམ་ལིན་ཀོན་ཡོད་རེད་པ། པཎྜི་ཏ་ནེ་རུ། བ་ལ་བྷའི་པ་ཊེལ། བཱཇ་པཱའི། ཁོ་རང་ཚོ་གི་རྣམ་ཐར་མང་པོ་ཞིག་བལྟ་མྱོང་། ད་ཡང་ང་ཚང་མ་བལྟ་མྱོང་། ཁོ་རང་ཚང་མ་ནས་སློབ་གསོ་ཏན་ཏན་ལེན་ཡོད་རེད་བསམ་གྱི་འདུག་བོད་ནང་ནས་ཡིན་ནའི་ཆོས་རྒྱལ་མེས་དབོན་རྣམ་གསུམ་གཙོས་པའི་ཡོད་རེད་པ། རེད། ཨ་ནི་སློབ་གསོ་མང་པོ་ལེན་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ང་རང་ད་གཅིག་གསུངས་རེད་པ། སུ་གསུངས་ཡོང་དུས་སྒང་ལ་ངས་གོང་ས་མཆོག་ཞུ་ཡ་ཡིན་ལགས། དེ་ནས་ཁོང་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཅེས་ད་ངས་མཐའ་མ་བཀའ་འདྲི་ཞུ་ཡ་ཡིན། ད་2016་གི་སྲིད་སྐྱོང་གི་འོས་བསྡུ་བརྒྱུད་རིམ་གསལ་བསྒྲགས་ནང་འགྲོ་བཞིན་པ་རེད། ཨ་ནི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་སླར་ཡང་ཡང་བསྐྱར་སྲིད་སྐྱོང་འོས་མི་ལ་ཡ་ད་བཞེངས་ཡས་ཀྱི་ཐུགས་ཐག་བཅད་ནས་གསལ་བསྒྲགས་གནང་གྲུབ་པ་རེད། འོས་གཞི་ནང་ལ་གསལ་བསྒྲགས་གནང་གྲུབ་ཤག་བྱེད་དུས་ཙང་ནས་ད་ཅིག་མི་མང་གི་རྒྱབ་སྐྱོར་དང་ཅིག་ཚོགས་པ་སྐྱིད་སྡུག་གི་རྒྱབ་སྐྱོར་དང་དེ་འདྲའི་ཙམ་མ་ཡིན་པ་ཅིག་དཔལ་ལྡན་སྲིད་སྐྱོང་སྐུ་སྒེར་གྱི་ངོས་ནས་སླར་ཡང་སྲིད་སྐྱོང་གི་འོས་གཞི་ནང་ལ་ཞུགས་དགོས་ཡས་ཀྱི་ཐག་གཅོད་དེ་རྒྱུ་མཚན་ག་རེ་བརྟེན་ནས་ཐག་གཅོད་གནང་ཡོད་ན་དཔེ་ཅིག་སྐར་མ་གཅིག་ཕྱེད་ཀ་དང་། རེད། བོད་ནང་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། དོན་གྱི་བདག་པོ་བོད་མི་ཚོ་སྡུག་པོ་མྱངས་བསྡད་ཡོད་རེད། བོད་བཙན་བཟུང་འོག་གནས་བསྡད་ཡོད་རེད། བོད་མི་སུ་ཡིན་པ་ཡིན་ནའི་ཡང་སྙིང་སྟོབས་ཡོད་པའི་ཐོག་ནས་ཨ་ནི་བོད་སྤྱི་པ་རྩ་དོན་ལ་མ་རྩོད་ན་སུས་རྩོད་དགོས་རེད། དེ་སོང་སྲིད་སྐྱོང་གི་འགན་དེ་མཐོ་ཤོས་རེད། གོ་སྐབས་བཟང་ཤོས་རེད། དེ་སོང་ཙང་ཡིན་དང་ཡིན་བསམ་གྱི་འདུག་ད་ག་ནང་བཞིན་གོང་ས་མཆོག་དགུང་ལོ་80་ཕེབས་བསྡད་ཡོད་རེད་བ། ད་ཁོང་གི་ཨ་ནི་ཁོ་དགོངས་པ་དེ་སྒྲུབ་ཡ་དོན་དག་ལ་བོད་མི་སུ་ཡིན་པ་ཡིན་ནའི་ཡང་གོ་སྐབས་དེ་ཨ་ནི་ཡོང་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་བཙན་བྱོལ་ལ་ཡོད་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་ཕྱི་ནང་གཉིས་ཀ་ཐོག་མཐུན་སྒྲིལ་ཡོད་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་སྐུ་ལས་སྐྱོན་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་ཉག་ཕྲ་བའི་སྐབས་དེ་ལ་ད་བོད་མི་སུ་ཡིན་པ་ནས་ཡར་ལངས་ཅིག་ཐོན་དགོས་ཀྱི་རེད་བ། ད་ལན་མི་མང་གིས་ཨ་ནི་འོས་ཕོན་ཆེན་པོ་ཞིག་བླུགས་བྱས་ང་ལ་འགན་གནང་བ་རེད། 2011་ལོ་ལ་གནང་རེད། ད་ལན་2016་ལོ་ལ་ཡིན་ནའི་གནང་བ་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་མུ་མཐུད་ནས་ཤར་བསྐྱོད་ཕྱིན་བྱས་ཨ་ནི་བོད་མི་སྒྲིག་འཛུགས་ཚགས་ཚུད་པོ་བཟོ་ཡ་རེད་བ། ཕྱི་ལ་འབྲེལ་བ་བྱེད་ཡ། ཨ་ནི་ཕྱི་ལ་ཁྱབ་བསྒྲགས་བྱེད་ཡ། ཨ་ནི་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡ་ཆེད་དུ་ང་ཡིན་ནའི་ཡང་དཀའ་ལས་རྒྱག་གི་ཡིན་བསམ་བསམ་གདེང་སྤོབས་ཡོད་ལ། མི་མང་ནས་ད་ག་རང་ད་ལྟ་བར་དུ་རྒྱབ་སྐྱོར་གནང་སོང་། ཨ་ནི་གོང་ས་མཆོག་ཡིན་པ་ཡིན་ནའི་ཡང་ང་རང་དགོངས་ཚུལ་ལ་ང་རང་བསམ་ཚུལ་ལ་ཐུགས་མཉེས་པོ་གནང་བྱས་ཨ་ནི་ག་དུས་ཡིན་ནའི་ཡང་བཀའ་སློབ་ལམ་སྟོན་གནང་བ་གཞི་བཟུང་ཐོག་ནས་ཞབས་ཕྱི་ཞུ་གི་ཡིན་བསམ་པའི་ཐོག་ནས་ང་རང་སྲིད་སྐྱོང་ལངས་བཞག་པ་ཅིག་ཡིན། ད་ཆབ་སྲིད་སྐུ་ངོ་གནང་ཚར་བ་ཞིག་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་པ་རེད། འགྱུར་བ་ཕྱིན་པ་རེད་དེ་ཡིན་ནའི་ད་ལྟ་ཕྱོགས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོའི་གནས་སྟངས་ཁོ་རྩ་དོན་རྩོད་ཡག་གི་གནས་སྟངས་འདི་ཨ་ནི་ཁོ་ཤུགས་ཆེ་རུ་བཏང་ཡག་འགན་ཡོད་ཙང་འདི་མུ་མཐུད་བཏང་གི་ཡིན་བསམ་པའི་ཐོག་ནས་ཨ་ནི་སྲིད་སྐྱོང་འོས་མི་ལངས་བཞག་པ་ཅིག་ཡིན་ཞེས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་རིང་སླར་ཡང་ང་ཚོའི་ལས་ཁུངས་ལ་ཕེབས་ཨ་ནི་འདུག་བྱས་ཅིག་བཅར་འདྲི་ཞུ་གོ་སྐབས་གནང་བ་དེ་ངས་ཡང་བསྐྱར་ཐུགས་རྗེ་ཞུ་གི་ཡིན། ད་ག་ནང་བཞིན་འོས་བསྡུ་གི་ད་ཅིག་དྲིལ་བསྒྲགས་ལས་དོན་དེ་གའི་ལམ་ལྷོང་དུ་མི་ཡོང་བའི་ང་ཚོས་རེ་བ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ་ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་བོད་ཀྱི་ལོ་འགོ་རྩིས་སྟངས་ལ་ཡང་མ་འདྲ་བ་ཡོད་པ་རྣམས་ཇི་ལྟར་བྱུང་ཚུལ་དང་། ད་ག་ནང་བཞིན་བོད་ཀྱི་གཞུང་འབྲེལ་ལོ་གསར་གཙོས་པའི་ལོ་གསར་རྟེན་འབྲེལ་ཞུ་སྟངས་དང་དེའི་འགྱུར་བའི་ཐད་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བ་དེ་ལ་རྣམ་པ་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ལོ་གསར་སྤྲོ་པོ་གནང་རོགས་གནང་ཞུ་དོན་བྱ་དགོས། ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།